ད་ངེད་ཀྱི་ཐད་གཏོང་གཟིགས་མཁན་གྱི་ཨ་ནི་རྒྱལ་ཞེན་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་གུས་པ་བསྟན་འཛིན་ལུང་རྟོགས་ཀྱིས་ཨ་ནི་ཁེ་ན་ཌ་མངའ་སྡེ་ཨལ་བར་ཊ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད་ར། སོ་སོ་ས་གནས་དང་མཐུན་པའི་ར། སངས་རྒྱས་ཞེས་པ་སེ་ར་ནས་བཏགས་ས། སེ་ར་ཟེར་མིང་གོ་དུས་ག་ལ་སེམས་པ་ནང་ཅིག་ཡོང་གི་འདུག་ར། འདི་འདྲ་རེད་ཤག་ད་གང་ལྟར། ད་སེ་ར་ཟེར་ཏེ་དངོས་གནས་སོ་སོའི་མི་ཚེ་ནང་ལ་ད་ཆོས་ཕྱོགས་ཀྱི་བག་ཆགས་ཆེན་པོ་ཞེ་པོ་ཅིག་བཞག་ས་རེད། སེ་ར་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མང་པོ་ཞེ་པོ་དང་མཇལ་ཡོད་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མཇལ་ཡོད་དང་། ཐེག་པ་ཆེན་པོའི་གཞུང་ལ་ཐོས་བསམ་བྱས་དང་། ཨ་ནི་ཅིག་ད་གང་ལྟར་སོ་སོའི་ཀླད་པ་ནང་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལ་དད་པ་སླེབས་དང་། ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གོ་ཡོང་དུས་དད་པ་ཅིག་སླེབས་དང་། ད་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ད་ག་ནང་བཞིན་ད་ང་རང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་མ་ཚོ་མཇལ་ཡོང་དུས་སོ་སོའི་སེམས་པ་ལ་ཅིག་དང་བ་ཡོང་མང་པོ་ཅིག་ད་སེ་ར་ནས་སོ་སོ་ཐུགས་སློབ་སྦྱོང་བཀའ་དྲིན་ར། ཝའོ། ཨམ་སེ་ཊར་ཌམ་ད་གི་ཐུགས་ཆེ་སོང་ན། འདི་འདྲ་ཡིན་དུས་སེ་ར་ཟེར་མིང་གོ་དུས་ཏོག་ཙམ་མ་འདྲ་ཡོང་གི་འདུག་ར། ད་གང་ལྟར་ཁྱད་པར་མི་འདུག་ཐོག་མར་དེ་ང་ཚོ་གྲོས་ཚོགས་ཚོགས་བཞིན་པ་ཡིན་དུས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ལ་ང་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁོང་རྣམ་པ་ཚོ་ལ་ང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་སྤྱིར་བཏང་རྩ་བའི་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གས་དེ་མང་ཆེ་ཅིག་མདོ་སྟོད་རེད། ང་ནི་དབུས་གཙང་གཙང་མ་གཙང་རྐྱང་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ངའི་པཱ་ལགས་གཞིས་ཀ་རྩེ་བ་དང་ཨ་མ་ལགས་ད་སྟོད་ཕྱོགས་དེ་ཆགས་ཀྱི་ཡོད་དུས། ཡིན་ནའི་ལུང་པའི་གི་ཐོག་ནས་ང་ཚོ་འབྲེལ་བ་གང་ཡང་མེད་རེད། ཡིན་པ་ཡིན་ནའི་ད་ཁོང་རྣམ་པ་ཚོས་དངོས་གནས་ཅིག་བཙན་བྱོལ་ཡོད་པའི་སྤྱི་ཚོགས་གྲོས་ཚོགས་ཀྱི་འདི། གྲོས་ཚོགས་དེ་གྲོས་ཚོགས་ཀྱི་ངོ་བོར་ཅིག་མ་འཐོར་བ་ལྷག་བསྡད་དེ། ད་ཁོང་རྣམ་པ་ཚོས་ཀྱི་གཙོ་བོར་བྱས་པའི་དེ་མ་སྤྱི་འཐུས་ཁ་ཤས་ཤིག་འདུག་ར། དེ་གའི་དེ་གའི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་ཡོད། ཁོང་རྣམ་ཚོས་དངོས་གནས་ཅིག་འཛིན་ང་ཚོའི་གྲོས་ཚོགས་འདི་གཞུང་འཛིན་ཚོགས་པ་ལ་བསྟོད་བསྔགས་བཏང་དགོས་ཀྱི་རེད་ལ། ཨ་ནི་ཕྱོགས་འགལ་ཚོགས་པའི་འགན་འདི་འཁྱེར་དགོས་ཀྱི་རེད། སོང་ཙང་ཕྱོགས་འགལ་ཚོགས་པའི་འགན་འདི་ག་རེ་རེད་ཟེར་ན། འཐུས་ཤོར་ག་པར་འགྲོ་གི་ཡོད་ན་འཐུས་ཤོར་འདི་ཡར་གླེང་དགོས་ཡས་འདི་ཕྱོགས་འགལ་ཚོགས་པའི་འགན་རེད་མ་གཏོགས། དེ་འདྲ་ཡིན་དུས། ད་ལན་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོས་ཀྱིས་དངོས་གནས་ཞེ་དྲག་ཡག་པོ་འགན་འཁྱེར་ནས་དྲི་བ་དཔེ་མི་སྲིད། ད་འདས་པའི་ཟླ་བ་10་ནང་ལོགས་ལ། འདས་པའི་ཟླ་བ་10་ནང་ལོགས་ལ་སྤྱི་ཚོགས་ནང་ལ་བྱུང་བཞིན་པའི་གནས་ཚུལ་མང་དག་ཅིག་ལ་ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོས་ཀྱིས་འགན་འཁྱེར་བྱས། འདི་ག་རེ་ཟེར་ན། འགན་འཁྱེར་བྱས་དྲི་བ་བཏང་སོང་། འདི་དངོས་གནས་ངས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི། འདི་བཏང་ཡོང་དུས་སོ་སོ་ལ་ག་རེ་ཕན་གྱི་འདུག་ཞུས་པ་ན། སོ་སོ་ནམ་རྒྱུན་ནས་དོ་སྣང་བྱེད་བསྡད་དུས་སོ་སོ་ལ་སེམས་པ་ནང་ཡོད་པའི་དོགས་པ་རྣམ་རྟོག་མང་པོ་ཅིག་ད་ལན་གྲོས་ཚོགས་ནས་ཡང་སེལ་ཡོང་གི་འདུག་ར། གཞན་པ་སྔོན་མ་ནས་མི་དེ་འདྲས་ང་ལ་ལབ་མྱོང་ཡོད། དེ་ནས་དཔང་རྟགས་མེད་དུས་ག་ལ་ཞིབ་ཞུ་ཡོད་མ་རེད་བ། ད་དེ་འདྲས་ཡིན་དུས། སོང་ཙང་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོས་དྲི་བ་ཚ་ཚ་འུར་བཏང་བྱས། ཨ་ནི་ཅིག་དཔེར་ན་ང་རང་ཚོ་སྤྱི་ཚོགས་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་ལ་དྲི་བ་ཕུལ་སོང་ལ། ད་ག་ནང་བཞིན་གྱི་གཞིས་ཆགས་ཁག་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོས་ཕུལ། དཔེར་ན་ངས་ཆུང་ཆུང་གཉིས་གསུམ་ཅིག་བཤད་པ་ཡིན་ན། དཔེར་ན་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་ཨམ་པ་ལ་གི་ཁྲོམ་ར་མེ་སྐྱོན་དང་འབྲེལ་བའི་ཨ་ནི་དྲི་བ་དེ་ཚོ་ཕུལ་སོང་། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ཀོ་ལི་གྷལ་གཞིས་ཆགས་ནང་གི་ཅིག་ག་ལ་བ་ཀོ་ལི་གྷལ་གཞིས་ཆགས་ནང་ལོགས་ལ་ཡང་ཨ་ནི་ཅིག་གཞུང་གི་ལས་གཞི་མང་པོ་ཅིག་འགག་སྟེ་པེ་ཤག་ཆོག་མཆན་རག་ནས་པེ་ཤག་འགག་བསྡད་ཡོད་པ་དེ་གའི་དེ་གནས་ཚུལ་ཅིག་ཞུས་སོང་། ད་ག་ནང་བཞིན་གྱི་མཁན་པོ་ཀ་བྲག་དངོས་གྲུབ་ལགས་མོན་གྷོར་ལ་ཕེབས་པའི་རྐྱེན་བྱས་རྗེས་མོན་གྷོར་ནང་གི་ད་ལྟ་སྐུ་ངོ་དོན་གཅོད་རྙིང་པ་དེ་གཞིས་ཆགས་ལ་ཕན་ཐོགས་པོ་ཡོད་པ་དང་། ཨ་ནི་ཡོད་པ་ཡིན་པ་ཡིན་ན་ཡང་ད་གང་ལྟར་ལས་བྱེད་བླང་དོར་སྒྲིག་གཞི་ཅིག་ལ་བརྟེན་ནས་ཕར་གནས་སྤོས་བཏང་བཞག་པ་དང་། དེ་གའི་གནས་ཚུལ་དེ་གའི་དེ་དཔེ་མི་སྲིད་པའི་ཡག་པོ་ཞུས་སོང་། ད་ག་ནང་བཞིན་གྱི་ཀོ་ལི་གྷལ་གྱི་ད་ལྟ་སྐུ་ངོ་དོན་གཅོད་དེ་ཡིན་པ་ཡིན་ན་དངོས་གནས་མི་འཇོན་པོ་ཡིན་པ་ཡིན་ན་ཡང་ད་ང་ཚོའི་སྒྲིག་འཛུགས་ཀྱིས་ཁོ་རང་ལ་ཉིན་གླ་འདྲ་བོ་ཞིག་སྤྲད་ནས་བཞག་བཞག་ཡོད་ཟེར། ད་དེ་ཚོ་ང་ཚོ་བཞག་ཆོག་གི་མ་རེད་ལབ་ཡ་མེད་རེད་བ། གང་ལྟར་དེ་གའི་དེ་གནས་ཚུལ་དེ་གའི་དེ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོས་ཡ་གི་གྲོས་ཚོགས་ནང་ལ་སྙན་སེང་ཞུས། ད་ག་ནང་བཞིན་གྱི་གཏམ་ཚེ་གི་གནས་ཚུལ་དེ་ཆ་མཚོན་པ་ཡིན་ན། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གཏམ་ཚེ་གནས་ཚུལ་དེ་ནས་ཞུས་སོང་། དེ་གའི་གནས་ཚུལ་མང་པོ་ཅིག་ཞུས་ཡོང་དུས་ག་ལ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཚོའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་མཁན་མི་དེ་གིས་མང་ཚོགས་ལ་ད་མང་ཚོགས་ཀྱི་དཀའ་ངལ་ལ་ལྟ་སྟངས་ག་འདྲས་ཡོད་དེ་མེད་དེ་ང་ཚོ་གསལ་པོ་ཤེས་སོང་། ད་སྤེན་པ་ཚེ་རིང་གིས་ག་རེ་ལབ་ཞུས་པ་ཡིན་ན། འགྲོ་སྟངས་བྱས་པ་ཡིན་ན་མི་ཁོ་རང་གིས་ག་རེ་ལབ་པ་ཡིན་ན། གཏམ་ཚེ་གནས་ཚུལ་ཞུས་པའི་སྐབས་སུ་གཏམ་ཚེ་ཁོ་རང་གིས་ག་རེ་ལབ་མ་སོང་ལབ་ཀྱི་ལན་ད་ཁྱད་མཚར་ཞེ་པོ་དེ་འདྲས་རྒྱབ་ཡོང་གི་འདུག་ཚང་མ་ཁ་ཐུག་རྒྱག་གི་མ་རེད་བ། དངོས་གནས་བྱས་ན་གཏམ་ཚེ་གིས་ཨ་ནི་སུད་སི་འདི་གཏམ་ཚེ་གིས་སུད་སི་སྐུ་ངོ་དོན་གཅོད་ལ། སུད་སི་སྐུ་ངོ་དོན་གཅོད་ཀྱིས་འདི་ནས་ཡང་ཕྱི་དྲིལ་ལས་ཁུངས་དང་བཀའ་ཤག་འདུག་སེ་འགྲོ་དགོས་རེད། ཧ་ལམ་མ་སོང་ད་ཁ་ཐུག་ཞུ་ས་ཡོད་མ་རེད། ཁ་ཐུག་ཞུས་ན་ཁས་ལེན་གྱི་མེད་མདོག་མདོག་བྱས་སྤེན་པ་ཚེ་རིང་གིས་དེ་འདྲའི་བཀའ་མོལ་གནང་སོང་། དེ་ཚོ་བཀའ་མོལ་དེ་ཚོ་ད་ཚབས་ཆེན་སྐད་ཆ་རེད། དེ་འདྲས་བྱས་པ་ཡིན་ན་མ་འོངས་པ་ན་སྤྱི་འཐུས་རྣམ་པ་ཕྱོགས་བསྐྱོད་འགྲོ་མ་འགྲོ་སྐོར་ཆོག་ས་གང་ཡང་མི་འདུག་ང་ཚོའི་སྤྱི་འཐུས་ལ་ཡང་དཀའ་ངལ་ཞུ་ཡས་དེ་ཆོག་གི་རེད་མི་འདུག་དེ་འདྲ་ཡིན་དུས། ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོས་དྲི་བ་དཔེ་མི་སྲིད་ཡག་པོ་བཏང་སོང་། ད་ག་ནང་བཞིན་གྱི་ མདང་དགོང་ཁེ་ཉིན་མདང་དགོང་རང་རེད། ཨ་ནི་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་སྲིད་སྐྱོང་གི་སློབ་ཡོན་དང་སྲིད་སྐྱོང་གི་གཟེངས་རྟགས་ཀྱི་མིང་དེ་བརྗེ་པོ་རྒྱག་དགོས་རྒྱུ་མཚན་དེ་ཚོ་དྲིས་ཡོང་དུས་སྤེན་པ་ཚེ་རིང་ལ་ལན་རྒྱབ་པས་གལ་མི་འདུག་བ། ད་དེ་འདྲ་ཡིན་དུས་དེ་འདྲའི་སོགས་འདྲ་བོ་དྲི་བ་དེ་འདྲ་མང་པོ་ད་ག་ནང་བཞིན་རྩིས་དང་འབྲེལ་བའི་ཐོག་ནས་དྲི་བ་ཕུལ་ཡོད་ག་ས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་དྲི་བ་ཚ་ཚ་འུར་འུར་བཏང་སོང་། ད་ག་ནང་བཞིན་ཤ་ར་དགའ་ཚལ་སློབ་གླིང་ག་ཅིག་ནས་སྒོ་བརྒྱབ་པའི་རྒྱུ་མཚན་དེ་གས་དེ་བཏང་སོང་། སྣར་ཐང་པར་ཁང་སྒོ་བརྒྱབ་པའི་རྒྱུ་མཚན་ཚོ་དཔེར་ན། བཀུར་འོས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་སྣར་ཐང་པར་ཁང་དང་འབྲེལ་བའི་དྲི་བ། ཨ་ནི་གཅིག་ས་སྐྱའི་སྤྱི་འཐུས་ཡིན་པ་ཡོད་ར། ཐུབ་བསྟན་རྒྱལ་མཚན་ལགས་ཀྱིས་ཡིན་པ་ནི་འདིའི་ཐོག་ལ་དྲི་བ་ཐེངས་མ་གཉིས་བཏང་སོང་། སྣར་ཐང་པར་ཁང་དང་ལོ་རྒྱུས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་དང་དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེའི་ཐོག་ལ་ནི་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཀྱིས་ཡིན་པ་ཡིན་ན་ད་ལྟ་སླེབས་ཚར། སྤེན་པ་ཚེ་རིང་ཁོ་རང་གསར་པ་ཡིན་པ་སོང་ཙང་ཏོག་ཙམ་བྲེལ་བ་ཚ་དྲགས་ཀྱི་རེད། ཏོག་ཙམ་ལྷང་བྱས་ན་ཡག་པོ་འདུག་ཟེར་འདྲ། ད་དྲི་བ་མང་པོ་ཕུལ་ཡོང་དུས་དངོས་གནས་ང་ཚོ་མང་ཚོགས་ཡིན་པ་ཡིན་ན་གནས་ཚུལ་མང་པོ་ཅིག་བཤད་ཡ། ད་ཡིན་ནའི་སྤེན་པ་ཚེ་རིང་ཁོ་རང་སྐད་དེ་ཞུ་རྒྱག་གི་འདུག་དྲི་བ་ང་ལ་དྲི་བ་ཞུ་བཏང་གི་འདུག་ཁྱེད་ཚོ་ང་ལ་ནག་པོ་བྱེད་ཀྱི་འདུག་ག་རེ་དོགས་པ་བྱེད་ཀྱི་འདུག་ཡིད་ཆེས་བྱེད་ཀྱི་མི་འདུག་མང་པོ་ཅིག་ལབ་ཀྱི་འདུག་ད་ལྟ་ཁོ་རང་སླེབས་ནས་ཟླ་བ་10་མ་ཞིག་འགྲོ་གི་མ་སུས་ཡིད་ཆེས་བྱེད་ཀྱི་རེད། ཁོ་རང་ལ་འོས་ཤོག་བླུག་མཁན་ཚོ་ཡིད་ཆེས་བྱེད་ཀྱི། འོས་ཤོག་མ་བླུག་མཁན་ཚོ་ཁོ་ལ་ཡིད་ཆེས་བྱེད་ཀྱི་མ་རེད། འོས་ཤོག་མ་བླུག་རྒྱུ་མཚན་འདི་ད་ག་རང་རེད། ག་རེ་བྱས་ནས་འོས་ཤོག་བླུག་གི་ཡོད་མ་རེད་ཟེར་ན་ཡིད་ཆེས་ཀྱི་ཡོད་མ་རེད་དོ། དེ་རེད་མ་གཏོགས་དཔེར་ན་ང་འདྲ་བོ་བྱས་ན་སྤེན་པ་ཚེ་རིང་ལ་ཡིད་ཆེས་ཀྱི་ཡོད་མ་རེད་སོང་ཙང་ངས་འོས་ཤོག་བླུག་ཡོད་མ་རེད། དེ་རེད། སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་ག་རེ། བློ་བཟང་ཕན་བདེ་ལགས་བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་ལགས་ལ་ཨ་ནི་དཔེ་ཁོ་རང་ཁྱོད་ང་ལ་ཡིད་ཆེས་བྱེད་ཀྱི་མི་འདུག་ག་འདི་ད་སྲིད་སྐྱོང་ལ་ཡིད་ཆེས་བྱེད་ཀྱི་མི་འདུག་འགྲོ་བཤད་སོང་། ཡིད་ཆེས་ག་ཞིག་བྱེད་དགོས་རེད་ར། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ག་རེ་ཡོད་ལབ་ན་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ལབ་རེད་མ་གཏོགས་སྲིད་སྐྱོང་ལ་ཡིད་སྲིད་སྐྱོང་རྐུབ་བཀྱག་སྒང་ལ་མི་དེ་ལ་ཡིད་ཆེས་བློ་གཏད་རྩ་བ་ཡོད་མ་རེད། ཨ་ད་ར། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12 13 ཕལ་ཆེར་12་ནང་ལ་ཐོབ་ཐང་ར་13་ནང་ལ་ཡུལ་མིའི་ལས་འགན་ནང་ལ་ཆ་མཚོན་པ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཟེར་ཞོར་བཅའ་ཁྲིམས་ལ་སྙིང་ནས་བརྩི་བཀུར་ཟེར་ཅིག་དང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཟེར་ཞོར་ད་ག་འདྲ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཟེར་དུས་ག་ལ་དེ་སྤེན་པ་ཚེ་རིང་ལ་ཡིད་ཆེས་བྱེད་ལབ་ཀྱི་ཡོད་མ་རེད། དེ་བྱས་རྒྱ་རི་སྒྲོལ་མ་ལ་ཡིད་ཆེས་བྱེད་ལབ་ཀྱི་ཡོད་མ་རེད། སོང་ཙང་ད་ག་ནང་བཞིན་གྱི་བཅའ་ཁྲིམས་ལ་སྙིང་ནས་བརྩི་བཀུར་ལབ་པ་སོང་ཙང་། ང་ཚོས་དྲི་བ་བཏང་ཡ་དེ་བཅའ་ཁྲིམས་ལ་སྙིང་ནས་བརྩི་བཀུར་བྱས་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་བྱས་པའི་ཐོག་ནས་དྲི་བ་བཏང་དགོས་པ་རེད་མ་གཏོགས་སྤེན་པ་ཚེ་རིང་ཁོ་རང་ལ་ང་ཚོ་ཡིད་ཆེས་བྱེད་ཀྱི་མ་རེད་བ། ང་ཡིན་ན་བྱེད་ཀྱི་མ་རྣམ་པ་ཚོ་ཡིན་ན་བྱེད་མཁན་ཡོད་རེད་མ་བྱེད་མཁན་ཡོད་རེད་བ། ད་གང་ལྟར་དེ་འདྲ་སོང་ཙང་སྤེན་པ་ཚེ་རིང་ཧ་ལམ་མ་སོང་ཁོ་ལ་ཡིད་ཆེས་བྱེད་དགོས་འདུག་བཤད་ཡོང་གི་འདུག་ཧམ་བཤད་དེ་འདྲ་བཤད་ཡོང་གི་སོང་ཙང་རྒྱ་གར་གྱི་ཚིག་ཅིག་ཡོད་རེད། ད་གང་ལྟར་ཡིད་ཆེས་དང་ཆེ་མཐོང་ཟེར་དེ་བསགས་ནས་བྱུང་ཡས་ཅིག་རེད་མ་གཏོགས་དེ་འཕྲོག་ཡས་དེ་འདྲ་གང་ཡོད་མ་རེད་ཟེར་རྒྱ་གར་ཚིག་ཅིག་ཡོད་རེད། ད་ག་རེ་འདི་རེད། ཨི་ཛ་ད་ག་རེ་ཚིག་ཅིག་ཡོད་རེད་དྲན་པ་སོང་ཙང་གང་ལྟར་མ་ལྟར་ཡིད་ཆེས་དང་མི་གི་ཡིད་ཆེས་དང་མི་གི་ཆེ་མཐོང་ཟེར་ཡས་དེ་སོ་སོའི་གི་འཇོན་ཐང་ལ་བརྟེན་ནས་བསགས་ཡས་ཅིག་རེད་མ་གཏོགས་འདི་འཕྲོག་ཡས་དང་བཙན་པོ་དབང་ཡས་ཞུ་ཡས་དེ་འདྲ་གང་མེད་དུས། ད་ལྟ་འདི་སྐད་ཆ་འདི་ཆབ་སྲིད་ནང་ལ་ད་ག་རང་ཏག་ཏག་བསྡད་ཀྱི་ཡོད་རེད། འདི་སོང་ཙང་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་ང་ཚོའི་གི་ཡིད་ཆེས་ཁོ་ལ་དགོས་ཀྱི་ཡོད་ན་ཁོ་རང་གི་ལས་འགན་བྱ་སྤྱོད་ཀྱི་ཐོག་ནས་འབའ་ཞིག་སྒྲུབ་དགོས་རེད་མ་གཏོགས་གང་ཡིན་དགོས་ཡིན་མེད་པ་ཚང་མ་ཡོད་ཚད་གཏོར་བཤིག་བཏང་ནས། ཨོ་ཡིད་ཆེས་དང་ཨ་ལེ་ཕར་ཞིག་ཞེས་གུས་ཞབས་དེ་བརླག་འགྲོ་བརླག་འགྲོ་བྱས་ཉེན་ཁ་ཆགས་དེ་སོང་ཙང་དེ་འདྲའི་གི་ཐོག་ནས། ངས་དེ་རིང་གི་ད་ཐད་གཏོང་འདིའི་བརྒྱུད་ནས་ང་མི་གཅིག་གིས་ང་མི་གཅིག་ཙམ་ང་ལ་མི་མང་པོ་གཅིག་གིས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཁྱེད་རང་ཞུ་རོགས་གྱིས། ཐད་གཏོང་འགྲོ་བའི་སྐབས་ཁོང་ཚོ་མང་པོ་ཅིག་ད་འབྲེལ་བ་མེད་མང་པོ་ཅིག་ལབ་འདུག་སོང་ཙང་ངས་དེ་རིང་ཐད་གཏོང་འདིའི་བརྒྱུད་ནས་མང་པོ་ཅིག་གི་ཚབ་བྱས་བྱས་དངོས་གནས་ཅིག་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཅིག་ད་བོན་པོའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རེད། ཨ་ནི་དགེ་བཤེས་ག་རེ་ཨ་ཀྲོང་རིན་ཆེན་རྒྱལ་མཚན་ཅིག་གསུང་གི་འདུག་དེ་ག་ནང་བཞིན་རི་བོ་དགེ་ལུགས་པའི་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་དང་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། ད་ག་ནང་བཞིན་ས་སྐྱའི་སྤྱི་འཐུས་མཁན་པོ་ཀ་བྲག་དང་སློབ་དཔོན་ཐུབ་བསྟན་མཁན་པོ་ཡིན་ན་སློབ་དཔོན་ཤེས་མ་ཐུབ་བསྟན་རྒྱལ་མཚན་ལགས། ད་ག་ནང་བཞིན་གྱི་བཀའ་བརྒྱུད་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ཨ་ནི་ད་ལྟ་ཁོང་གི་ཕྱག་རོགས་མཁན་པོ་བསོད་སྟོབས་ལགས་ཡོད་རེད། ཨ་ནི་རྙིང་མའི་སྤྱི་འཐུས་ད་ལྟ་གཅིག་འདི་ར་མཁན་པོ་ང་རང་ཚོ་དཔལ་ལྡན་ཚོགས་གཙོ་མཆོག་རེད། ཨ་ནི་དེ་ནས་གཅིག་འདི་ད་ལྟ་འདི་ར་མཁན་པོ་འཇམ་དཔལ་བསྟན་འཛིན། ཁོང་རྣམ་པ་ཚང་མ་ལ་ངས་དངོས་གནས་གཅིག་སོ་སོ་སེམས་པ་གཏིང་ནས་ཡང་སྤྱི་འཐུས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཁྱེད་རྣམ་པ་དངོས་གནས་གཅིག་དགྲ་དགའ་གཉེན་སྡུག་ལ་འཛེམ་ཟོན་བྱེད་མི་དགོས་པ། ཨ་ཁུ་དང་ཨ་ཞང་ལ་ངོ་སྲུང་མི་དགོས་པ་ར། ཨ་ནི་སྐྱེ་དམན་དང་སྤུ་གུ་གསོ་སྐྱོང་གི་སེམས་ཁྲལ་དེ་འདྲ་གང་མེད་དུས་རྣམ་པ་ཚོས་ཀྱིས་དངོས་གནས་གཅིག་སོ་སོ་གྲྭ་ཚང་རིན་པོ་ཆེ་གི་ཆོས་བརྒྱུད་ནས་སློབ་སྦྱོང་ཕུལ་དུ་ཕྱིན་པ་ཐོན་བྱས་ཨ་ནི་སོ་སོའི་གི་ཆོས་བརྒྱུད་ཀྱི་མང་དགེ་འདུན་པ་དེ་གའི་དེ་ཡིད་ཆེས་བྱས་བྱས། རྣམ་པ་ཚོ་ཚང་མ་ལ་སོ་སོ་གི་སོ་ཐར་གྱི་སྡོམ་པ་དེ་ཡོད་དོ། སོ་ཐར་སྡོམ་པ་ཡོད་རེད། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་གསུམ་ཀ་ཡོད་དུས། ད་དེ་འདྲའི་ཅིག་ཀུན་ནས་བསླངས་ཏེ་ཨ་ནི་ཅིག་རྣམ་པ་ཚོས་ཀྱི་སྤྱི་ཚོགས་ཀྱི་འགན་འཁྱེར་ནས་དངོས་གནས་ཕྱག་ལས་གནང་ཡོད་དེ་དངོས་གནས་དེ་གའི་དེ་རྗེས་སུ་ཡི་རང་ཞུ་དགོས། རྒྱལ་བ་རིན་པོ་ཆེ་གིས་ད་དགོངས་པ་དེ་འདྲའི་བཞེས་བྱས་ཆོས་བརྒྱུད་སྤྱི་འཐུས་ཟེར་དེ་བཙུགས་ཡིན་གྱི་ར། གཞན་པ་འཛམ་བུ་གླིང་ག་བ་ཡིན་ན་ཆོས་བརྒྱུད་སྤྱི་འཐུས་ལབ་དེ་ཡོད་མ་རེད། ད་ཡིན་ནའི་ཆོས་བརྒྱུད་སྐུ་ཚབ་ལབ་དེ་འདྲ་ཡོད་རེད། ད་གང་ལྟར་ཡོད་རེད། དཔེར་ན་ཁ་སང་ད་རྣམ་པ་ཚོ་མཁྱེན་གོ་ཁ་སང་ཁེ་མདང་དགོང་ཁེ་ཉིན་ང་རྒྱ་གར་མངའ་སྡེ་ཆེ་ཤོས་ཡུ་པི། རྒྱ་གར་མངའ་སྡེ་ཡུ་པི་ལབ་དུས་ཡུ་རོབ་ཚང་མ་བསྡོམས་པ་ཡིན་ན་རྒྱ་གར་མངའ་སྡེ་ཡུ་པི་གཅིག་ལ་ཁ་ལ་མ་ཁ་ལ་རེད། ད་ས་ཁྱོན་དང་མི་འབོར་གྱི་ཆ་ནས་ར། ཡུ་པི་གི་ཁ་སང་མངའ་སྡེ་བློན་ཆེན་ཡོ་གི་ཨ་དི་ཡ་ནཱཐ་གྲྭ་པ་རེད། ཁོ་རང་ཁ་སང་མངའ་སྡེ་བློན་ཆེན་ད་མནའ་སྐྱེལ་དམ་འབུལ་ཁ་སང་བྱས་སོང་། མང་ཚོགས་ཀྱིས་ཁོ་རང་ལ་དགའ་བོ་ཞེ་པོ་བྱེད་ཀྱི་འདུག་ལོ་ལྔའི་ཁོ་གི་འདས་པའི་ལོ་ལྔའི་རིང་ལ་ཡ་ལྐོག་ཟ་རུལ་སུངས་ལ་ཁོ་གིས་ཞེ་པོ་ཅིག་ཡ་འཐབ་རྩོད་ཁ་སང་ད་ལྐོག་ཟ་རུལ་སུངས་མེད་པ་བཟོས་པ་དང་དམིགས་བསལ་གྱི་ཡུ་པིའི་ནང་ལོགས་ལ་ཇག་པ་མང་པོ་ཞེ་པོ་ཅིག་ཡོད། ད་ངས་ཝཱ་ར་ཎ་སི་ད་གོ་རག་པུར་རྣམ་པ་ཚོ་མཁྱེན་གྱི་རེད། བལ་ཡུལ་འགྲོ་མཁན་ཚོ་གོ་རག་པུར་དང་སོ་ན་ལི་ཇག་པ་ཞེ་པོ་ཅིག་ཡོད། འདི་ཚང་མ་ཁོ་གིས་རྩ་མེད་བཏང་ལ་གང་ལྟར་ཉིན་ཐོ་ཁོ་རང་གྲྭ་པ་ཅིག་རེད། ཡིན་ནའི་ད་ཁོ་གིས་རྒྱ་ཆེ་མང་ཚོགས་ཀྱི་དོན་དག་དེ་འདྲ་བྱས་ཡོང་དུས། གྲྭ་པ་ཅིག་བྱེད་ཐུབ་ཀྱི་འདུག་རྒྱ་གར་ནང་ལ་དེ་འདྲ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ག་རང་འདྲ་སོང་ཙང་། ངས་རྣམ་པ་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ངས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་དྲ་རྒྱ་ཁག་ཡི་གེ་དེ་འདྲ་ད་མང་པོ་བྲིས་ཚར་ཡིན་ནའི་ད་དེ་རིང་འདི་དངོས་སུ་ཞུ་གི་ཡོད་ར། ད་དེ་ནས་དེ་རིང་གི་བརྗོད་བྱ་དངོས་ལ་ང་ཚོ་ད་འགྲོ་གི་ཡིན་ར། ད་ད་གིན་སྐད་ཆ་བཤད་རྒྱུ་དང་སྔོན་འགྲོ་རེད། ད་ང་ཚོ་ཅིག་དཔེ་ཆ་ནང་ལ་ཡོད་ར། བསྟན་བཅོས་ཀྱི་སྔོན་དུ་འགྲོ་བ་སྤྱིར་བཤད་པ་དང་། ཁ་ས་བསྟན་བཅོས་ཀྱི་སྔོན་དུ་འགྲོ་བ་སྤྱིར་བཤད་པ་དང་བཀའ་སོགས་པའི་བསྟན་བཅོས་དངོས་བཤད་པ་གཉིས་ལས་ཞུ་བ། འདི་རེད། ཁ་ས་ང་ཚོ་བླ་མ་རྗེ་བཙུན་པའི་གི་སྐབས་དང་པོ་སྤྱི་དོན་གྱི་ས་བཅད་དང་པོ་དེ་མ་ཡིན། དེ་རིང་བསྟན་བཅོས་མངོན་པར་འདུ་བའི་རྒྱན་དུ་འཆད་པ་ལ་གཉིས། བསྟན་བཅོས་ཀྱི་སྔོན་དུ་འགྲོ་བ་སྤྱིར་བཤད་པ། བཀའ་སོགས་པའི་བསྟན་བཅོས་དངོས་བཤད་པ་གཉིས། དང་པོ་ལ་རྒྱན་གྱི་བཤད་བྱ་མཛད་པའི་མདོ་ངོས་བཟུང་བ། རྒྱན་གྱི་མདོ་དོན་ཇི་ལྟར་བཀྲལ་བའི་རྒྱན་ལ་འགྲེལ་པ་ཇི་ལྟར་བྱུང་ཚུལ། འགྲེལ་པ་གང་ཡིན་མངོན་རྟོགས་ཇི་ལྟར་མཛད་པའི་ཚུལ་དང་བཞི། ད་བརྗེད་ཚར་ཤག་ད་དཔེ་ལོ་10་15་འགྲོ་ཚར་སོང་ཙང་། འོ་དེ་འདྲ་ཡིན་དུས་ད་ངས་དེ་རིང་གི་དོན་དག་བརྗོད་བྱ་གཙོ་བོ་ག་རེ་བཤད་ཡོད་ཞུས་པ་ཡིན་ན་རོ། རྣམ་པ་ཚོ། དེ་རིང་ངའི་སྐད་ཆ་དེ་སྤེན་པ་ཚེ་རིང་གི་མི་གཤིས་དང་འབྲེལ་བ་ཡོད་པའི་སྐད་ཆ་ཆགས་བསྡད་ཀྱི་ཡོད། དེ་ཡང་གཙོ་བོ་སྤེན་པ་ཚེ་རིང་གིས་ང་རང་ཚོ་གི་ད་སྲིད་སྐྱོང་ཟུར་པ། མཁས་དབང་མི་རྗེ་བློ་བཟང་སེང་གེ་མཆོག་ལ་ཡང་ཁོ་རང་གིས་ག་ཚོད་སྡང་སེམས་ནག་པོ་བྱེད་ཀྱི་ཡོད་མེད་དེ་དང་འབྲེལ་བ་ཆགས་བསྡད་ཡོད་རོ། སོང་ཙང་རྣམ་པ་ཚང་མས་ཡག་པོ་གསན་རོགས་བྱེད་ར། ཡག་པོ་གསན་པ་མ་ཟད་ངའི་སྐད་ཆ་ལ་རིན་ཐང་དང་གོ་རྒྱུ་དང་ཨ་ནི་ཅིག་དཔྱད་གཞི་དང་དེ་འདྲ་ཡོད་ན་རྣམ་པ་ཚོ་གཞན་པ་ལ་བཀྲམ། མེད་ན་རྩ་བ་ཡང་བཀྲམ་དགོས་ཡ་ཡོད་མ་རེད་ཅེས་ཞུ་ཡི་འདུག་བསམ་གྱི་ཡོད་ན། ཨ་ནི་ངེད་ཀྱི་ངོ་དེབ་དེ་གང་མང་མང་ཅིག་ཤེར་བྱེད་བཞག་རོགས་གྱིས། དེ་ཅིག་འབོད་སྐུལ་ཞུ་གི་ཡོད། ཐོག་མ་འདིར། ད་ངའི་སྐད་ཆ་དེ་དོན་དག་ག་རེ་བཤད་ཡ་ཞུས་པ་ཡིན་ན་རོ། ཁ་སང་སྤྱི་འཐུས་ད་གྲོས་ཚོགས་ཚོགས་ཏེ་སོང་ཙང་། ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། འདི་རེད། ཚོགས་དུས་གསུམ་པ། ཉིན་བཞི་པའི་ཚོགས་དུས་གཉིས་པ་ཞོགས་ཀའི་ཆུ་ཚོད་11དང་སྐར་མ་46གི་ཐོག་ལ་ར། ཞོགས་ཀའི་ཆུ་ཚོད་11དང་སྐར་མ་46གི་ཐོག་ལ་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ཀྱིས་དྲི་བ་ག་རེ་བཏང་ལབ་ན། ཁ་སང་ཉེ་ཆར་ད་འདས་པའི་ལོ་ཆགས་འགྲོ། འདས་ལོ། འདས་ལོ་སྤྱི་ཟླ་8པའི་ཕྱི་ཚེས་8ཉིན་མོ། རྣམ་པ་དུས་ཚོད་དེ་བསམ་བློ་བཏང་རོགས། སྤྱི་ཟླ་8པའི་ཕྱི་ཚེས་8ཉིན་མོ་དེ་ལ་ང་རང་ཚོ་གི་སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་ལ་ཕེབས་བྱས། སུད་སི་མི་མང་གིས་ཁོ་རང་ལ་ཡ་ད་ཐུགས་རྗེ་ལེགས་འབུལ། ད་སུད་སི་མི་མང་ལབ་ན་འགྲིག་གི་ཡོད་མི་ཤེས། གང་ལྟར་ད་སུད་སི་མང་ཚོགས་མང་པོ་ཅིག་གིས་ཁོ་རང་ལ་ལོ་གཅིག་རིང་ག་ལ་ད་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ། རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་དང་མཐུན་པ། བོད་མི་ས་ཡ་དྲུག་གི་མངོན་འདོད་དང་མཐུན་པ། ཨ་ནི་བཅའ་ཁྲིམས་ཀྱི་དགོངས་པ་དང་མ་འགལ་བ། དབུ་མའི་ལམ་གྱི་སྲིད་བྱུས་དང་མ་འགལ་བའི་ཐོག་ནས་ད་ཕྱག་ལས་ཡུན་རིང་པོ་ཅིག་གནང་ཡོད་དུས། ཨ་ནི་རྒྱ་ཆེ་མང་ཚོགས་ཀྱིས་ལོ་10འི་རིང་ལ་ད་གང་ལྟར་ཐུགས་རྗེ་ལེགས་འབུལ་གྱི་ལས་རིམ་ཅིག་ཚོགས་པ་རེད། ད་ཐུགས་རྗེ་ལེགས་འབུལ་ལས་རིམ་ཚོགས་ཡོང་དུས། ད་ལས་རིམ་དེ་ལ་ཡ། རྩ་བའི་མཁན་པོ་ཀ་བྲག་གིས་ཉན་ན་གསུང་གི་རེད། ད་གང་ལྟར་སྤེན་པ་ཚེ་རིང་གིས་དེའི་སུད་སི་གི་སྐུ་ཚབ་དོན་གཅོད་དེ་མཛད་སྒོ་ལ་བཅར་ཆོག་གི་མེད་ཟེར་གྱི་ཁོ་རང་བཀོད་ཁྱབ་ཅིག་བཏང་པ་རེད། ད་གང་ལྟར་ར། ད་བཀོད་ཁྱབ་འདི་བཏང་པ་དེ་སྐད་ཆ་དེ་ཁ་སང་སྔོན་མ་ནས་ངས་གོ་སོང་། སྔོན་མ་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན་མཁར་པ་གི་སྐད་ཆ་དེ་བཤད་ཡོད་རེད། ཡིན་ན་ང་དེ་དུས་ང་དཔང་རྟགས་ཚད་ལྡན་ར་གང་ཡང་མ་བྱུང་། ད་འོན་ཏེ་ད་མཁན་པོ་ཀ་བྲག་གིས་དྲི་བ་ག་རེ་བཏང་། དེ་འདྲའི་དེ་དུས་སྐབས་དེ་འདྲ་ཞིག་བཏང་བཞག་ཟེར་ར། བཀའ་ཁྱབ་ཅིག་བཏང་བཞག་འདི་བཏང་དགོས་དོན་ག་རེ་རེད། ཨ་ནི་བཀའ་ཁྱབ་འདི་གྲོས་ཚོགས་ནང་ལ་ཡིན་གཅིག་མིན་གཅིག་འཁྱེར་ཡོང་དགོས་ཡོད། ཀློག་དགོས་ཀྱི་ཡོད་ཟེར་ནས་དྲི་བ་འདི་བཏང་པ་རེད། མཁན་པོ་ཀ་བྲག་ག་རེ་གསུངས་རེད་ཞུ་བ། ཡི་གེ་འདི་ག་རེ་བྱས་ནས་ཀློག་དགོས་རེད་ཞུས་པ་ཡིན་ན། ཡི་གེ་འདི་བཀའ་ཡིག་གཞུང་གི་གཞུང་འབྲེལ་ཡི་གེ་ཆགས་བསྡད་ཡོད་རེད་ཟེར་བ། ད་བདེན་པ་ར་སྒེར་གྱི་ཡི་གེ་ཡིན་ན་སོ་སོ་འདོད་པ་ར་བསྟན་དགོས་ཡ་ཅི་ཡོད་མ་རེད། ཡི་གེ་འདི་གཞུང་གི་ཡི་གེ་ཆགས་ཀྱི་ཡོད་དུས། གཞུང་འབྲེལ་གྱི་ཡི་གེ་ཆགས་ཀྱི་ཡོད་དུས། ད་གྲོས་ཚོགས་ནང་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་ཡོད་ཟེར་ནས་མཁན་པོ་ཀ་བྲག་གིས་དྲི་བ་འདི་ཕུལ་བ་རེད་ར། ད་རྣམ་པ་ཚོ་གཟིགས་ཡ་ར། ངས་འདི་བརྙན་ཐུང་འདི་མར་བཏང་གི་ཡིན་ར། དཔང་རྟགས་ཀྱི་ཚུལ་དུ་ར། འདས་པའི་ལོ་གཅིག་གི་ནང་འཁོད་ལ། དེ་ནི་སུད་སི་མི་མང་གིས་དེ་ནི་སྲིད་ཟུར་དཔལ་ལྡན་ཚོགས་གཙོ་མཆོག་བློ་སེང་གེ་མཆོག་ལ་གཟེངས་རྟགས་ཕུལ་བའི་གི་ཉིན་མོ་གི་དེ་འདྲའི་ཞིག་སྐབས་ཤིག་ལ། སུད་སི་ལས་བྱེད་ཅིག་སྐབས་དེ་དུས་མཛད་སྒོ་གི་ལས་རིམ་སྒྲོག་སྦྱང་བྱེད་ཉིན་གཏན་འཁེལ་ཟིན་པ་ཞིག་ལ། དེ་ནི་འདི་ནས་པའི་ད་ཕྱི་དྲིལ་བཀའ་གི་ལབ་དགོས་ན་འདྲ། སྐབས་དེ་དུས་ཀྱི་བཀའ་ཤག་གིས་ཡི་གེ་བཏང་ནས་ལས་བྱེད་མཉམ་ཞུགས་བྱེད་ཆོག་གི་མེད་ཟེར་བཀའ་ཁྱབ་ཞིག་བཏང་བཞག་ཡོད་རེད། མ་ཚད་པའི་སྲིད་ཟུར་ག་པར་འགྲོ་ན་ཡང་གཞུང་འབྲེལ་རྩ་བ་རང་ནས་ངོས་ལེན་བྱེད་ཆོག་གི་མེད་པ་མ་ཚད། ལས་བྱེད་སུ་ཡིན་ན་བཅར་མ་ཆོག་བཅར་ཆོག་གི་མེད་ཟེར་ནས་བཀའ་ཁྱབ་བཏང་ཡོད་རེད། དེ་ཡིན་དུས་དེ་རིང་སྡིངས་ཆ་འདི་འགོ་ཕྱི་དྲིལ་བཀའ་བློན་གྱིས་ངེས་པར་དུ་དེ་ འགྲོ་གཞུང་དེ་ད་གཞུང་འབྲེལ་གྱི་ཡིག་ཆ་ཡིན་དུས་འདི་ནང་མ་འགྲོ་གཞུང་གནང་དགོས་ཀྱི་ཡོད། དེ་བཀའ་ཤག་དེ་ལས་བྱེད་སུ་ཡིན་ན་སྲིད་ཟུར་ལ་སྲིད་ཟུར་ཟུར་པ་ལ་ངོས་ལེན་བྱེད་མི་ཆོག་པ་ནི་དེ་མ་ཚད་ལས་བྱེད་དེ་ཡང་མཉམ་ཞུགས་བྱེད་མི་ཆོག་པ་བཀའ་ཤག་སུ་ཡོད་དུས་དེ་ངེས་པར་དུ་འདི་སྡིངས་ཆའི་འདི་མགོ་ལོག་ལ་མ་འགྲོ་གཞུང་བྱེད་དགོས་ཡོད། རྒྱུ་མཚན་དེ་གཞུང་འབྲེལ་བཀའ་ཤག་ཞིག་རེད་ཅེས་དེ་ཡིན། ད་རྣམ་པ་ཚོ་གིས་གསན་ཡོད་དོན་དག་མཁན་པོ་ཀ་བྲག་གསུང་གི་འདུག་ཨ། སྲིད་ཟུར་སུད་སི་ལ་ཕེབས་རེད། ད་དེ་ངས་དུས་ཚོད་དེ་རྣམ་པ་ཚོ་ལ་ཞུས་པ་ཡིན་ན་ངས་དེ་རིང་ཚང་མ་ཉམས་ཞིབ་མ་བྱས་པ་ཡིན། ཉམས་ཞིབ་བྱས་ཡོང་དུས་དུས་ཚོད་དེ་སྤྱི་ཟླ་8པའི་ཕྱི་ཚེས་8རེད་ཤག་རེད་བ། སྲིད་སྐྱོང་བློ་བཟང་སེང་གེ་ལགས་སུད་སི་མི་མང་གིས་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་དུས་ཚོད་དེ་སྤྱི་ཟླ་8པའི་ཚེས་པ་8འདས་ལོ་གི་འདི་ལ་འོ་འདི་ཆགས་ཀྱི་འདུག་ར། ད་སྤེན་པ་ཚེ་རིང་གིས་ཡི་གེ་ཞིག་བཏང་བྱས། སྲིད་ཟུར་ལ་ངོས་ལེན་བྱེད་ཆོག་གི་མེད། ཨ་ནི་སུད་སི་བོད་རིགས་ཚོགས་པ་ཡིས་ག་རེ་ཞུས་ཞེས་ཞུས་པ་ཡིན་ན། ད་སུད་སི་གི་སྐུ་ངོ་དོན་གཅོད་དང་སྐུ་ངོ་དོན་གཅོད་གནམ་ཐང་ལ་ཕེབས་བསུ་ལ་ཕེབས་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་ཞེས་རེད་བ། ཨ་ནི་མཛད་སྒོ་ལ་ཕེབས་རོགས་བྱེད་ཟེར་ནས་ཕེབས་བསུ་ཞུས་ཞེས། ད་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་གིས་མར་བཀའ་བཏང་རྗེས་འགྲོ་ཆོག་གི་མེད་ཅེས་འོ་དེ་འདྲ་ཅིག་བཤད་ཡོད་རེད་ད་རེད་བ། ད་འདི་ག་རེ་བྱས་ནས་བཤད་པ་རེད། ཡི་གེ་དེ་མར་ཀློག་རོགས་གྱིས་ཟེར་ནས་མཁན་པོ་ཀ་བྲག་གི་དྲི་བ་དེ་ཆགས་ཀྱི་ཡོད་རེད། ད་ཕྱི་དྲིལ་བཀའ་བློན་སུ་རེད། ད་ལྟའི་ཆ་ལ་ཕྱི་དྲིལ་བཀའ་བློན་རྐུབ་བཀྱག་ག་ད་ལྟའི་ཆ་ལ་ཕྱི་དྲིལ་བཀའ་བློན་རྐུབ་བཀྱག་ག་ལ་སུ་ཡོད་རེད་ཞུས་པ་ཡིན་ན། ད་ད་ན་ཀོ་ལེ་ག་ཡི་ཨ་ཅག་མ་ཅག་མི་ཤེས་ཁྱོད་ཡིན་ད་ནོར་འཛིན་སྒྲོལ་མ་ལགས་ཆགས་དེ་བོ། ད་དེ་ལ་ནོར་འཛིན་སྒྲོལ་མས་ཀྱི་ལན་ག་རེ་རྒྱབ་ཀྱི་འདུག་འདི་རྣམ་པ་ཚོ་གཅིག་གཟིགས་ཨ་ར། མགྲིན་ཚབ་པ་དེ་འདྲའི་དང་པོ་ཕེབས་ཡ་བྱས་ཨ་ནི་དེ་ནས་ཡང་ཕེབས་མ་ཐུབ་ཡ་གི་དེ་འདྲའི་དེ་ལ་ཡང་གཞུང་གི་ང་ཚོ་ད་གཞུང་ལ་འོ་རེད་བོད་མི་སྒྲིག་འཛུགས་ཀྱི་ཨ་ནི་བཀའ་རྒྱ་གི་དེ་འདྲའི་ག་རེ་ད་ང་ཚོ་བཀའ་རྒྱ་ཅིག་བཏང་ཡོད་རེད། ཨ་ནི་འདི་ང་ཚོ་ཡིག་ཆ་འདི་རྗེས་ནས་སྒྲོག་སྦྱང་བྱེད་དགོས་ཡོད་གསུངས་སོང་བ། ཨ་ནི་འདི་རྗེས་ནས་ཞུ་ཆོག་པ་བྱེད། འདི་ག་རེ་འདི་བྱས་དེ་ནས་ད་གཞན་པ་འདི་ཚོ་ཕལ་ཆེར་ངས་པ་འདི། ད་འདི་ད་མོ་རང་གིས་གསུང་གི་འདུག་ཡིག་ཆ་འདི་སྒྲོག་སྦྱང་ཞུ་དགོས་གསུང་གི་འདུག་མཁན་པོ་ཀ་བྲག་གིས་གསུངས་སོང་ཡིག་ཆ་ཀློག་དགོས། ད་ཡིག་ཆ་འདི་རྗེས་ལ་སྒྲོག་སྦྱང་ཞུ་ཆོག་པ་བྱེད་མོ་རང་ཞིག་དང་ཅི་ལན་ཐེག་མི་འདུག་སྐོར་ར་འདུག་སྐྱར་འགྲོ་གི་འདུག་ད་འདི་ལ་མཁན་པོ་ཀ་བྲག་གིས་ལག་པ་བརྡབ་བྱས་ལས་རིམ་རྣམ་གཞག་སྟོན་གྱི་རེད། རྣམ་པ་ཚོ་གཟིགས་ཨ། དེ་ཚོ་ཆོག་ཆོས་དྲིལ་བཀའ་བློན་དྲིལ་བསྒྲགས་བཀའ་བློན་གྱི་ཕལ་ཆེར་དེ་ངས་དེ་གསན་རུང་ཁོ་ས་རེད་སེམས་ཚོར་འདྲ་བོ་ཞིག་ཚོགས་སོང་། ངས་ཞུ་ཡ་དེ་སུད་སི་མི་མང་གིས་སྲིད་ཟུར་བློ་བཟང་སེང་གེ་ལ་གཟེངས་རྟགས་ཕུལ་ཡ་གི་གོ་སྒྲིག་ཆ་ཚང་བྱས། གོ་སྒྲིག་བྱེད་ཡ་གི་མ་འགྲོ་སོང་བྱེད་མཁན་དེ་ལས་བྱེད་ཅིག་གོ་སྒྲིག་བྱེད་ཡ་ཆ་ཚང་ཞིག་གོ་སྒྲིག་བསྒྲིགས་བཞག་འདུག་ཡིན་ན་བཀའ་ཤག་གིས་བཀའ་ཤག་བཏང་ནས་དེ་ལ་མཉམ་ཞུགས་བྱེད་མི་ཆོག་ཟེར་ནས་ལབ་ནས་དེ་ནི་འགྲོ་སོང་བྱེད་མཁན་དེ་ཕྱི་འཐེན་བྱེད་ཀྱི་ཐུག་འདུག་མ་ཚད་པའི་སྲིད་ཟུར་ག་པར་ཕེབས་ན་དེ་ནི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་མི་ཆོག་པ། ལས་བྱེད་ཡིན་ན་མཉམ་ཞུགས་བྱེད་མི་ཆོག་པ་ཟེར་ནས་བཀའ་ཤག་ཕེབས་བཞག་འདུག་དེའི་བཀའ་ཤག་དེ་འདི་གཞུང་འབྲེལ་ཡིན་དུས་འདི་སྡིངས་ཆའི་འདི་མགོ་སྒྲོག་སྦྱང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་མཁན་པོ་ཀ་བྲག་གིས་སྒོ་ནས་དྲི་བ་བཏང་ས་དྲི་བ་ད་གསལ་བཤད་བྱེད་ས། སྤེན་པ་ཚེ་རིང་གིས་ལས་བྱེད་ཚོ་སྲིད་སྐྱོང་ཟུར་པ་གི་ཕེབས་མཛད་སྒོ་ལ་འགྲོ་ཆོག་གི་མ་རེད་ཡི་གེ་ཞིག་བཏང་ཤག་འོ་འདི་མར་ཀློག་རོགས་བྱེད་ཟེར་ལན་ད་ཡང་བསྐྱར་སྒོ་ནས་མར་འདི་རེ་བ་ཞུས་སོ། ཞུ་ཡ་ཡིན། འོས་སྤྱི་འཐུས་མཆོག་ལ་མུ་མཐུད་ནས་བཀའ་གནང་རོགས་གནང་། ད་ག་ལ་ད། གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཆགས་ཡོད། ལས་རིམ་རྣམ་གཞག་དེ་ཚོགས་འདུ་འགྲོ་ལུགས་ཀྱི་སྒྲིག་གཞི་དང་འགལ་བ། བཅའ་ཁྲིམས་དང་འགལ་བ། སྲོལ་རྒྱུན་དང་འགལ་བ། དོགས་པ་ཞུ་ཡུལ་རིགས་ལ་ཁ་ཐུག་ལས་རིམ་རྣམ་གཞག་བལྟས་ཆུང་དགོས་རེད། བློར་ཆ་སོང་ཡོད་ཞུ་ཡ་ཡིན། ད་དེ་ཚོགས་གཙོ་དེ་ལ་ལན་རེད། ཚོགས་གཙོ་དེ་གི་ལས་རིམ་རྣམ་གཞག་ཆགས་མ་སོང་ལབ་ས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ངས་གོ་ནོར་ཐེབས་ཡོད་ན་དེ་ལ་དགོངས་སེལ་ཞུ་ཡ་ཡིན། ག་ཅི་ན་ད་འདི་གནད་དོན་དེ་ཚོ་ངས་ཀྱི་ད་ཁ་ལ་རྒྱབ་ལྗོངས་དེ་ཚོ་ངས་ཞེ་དྲག་ཤེས་ཀྱི་མེད་རེད་བ། ཨ་ནི་ད་གང་ཅི་གཞུང་འབྲེལ་གྱི་བཀའ་རྒྱ་ཅིག་དེ་འདྲའི་ད་ཕེབས་ཡོད་ས་རེད་དོན་གཅོད་ཁག་ལ། ཨ་ནི་འདི་དེ་རྗེས་ནས་ཡ་ད་སྒྲོག་སྦྱང་ཞུ་ཆོག་པ་བྱེད། ང་ད་ལྟ་འདི་ལ་ལམ་སང་ཅིག་ཁེལ་བསྡད་མེད། ཨ་ནི་དེ་ཡིན་དུས་རྗེས་ནས་ཞུ་ཆོག་པ་བྱེད་ཞུ་ཡ་ཡིན། གཉིས་པ་གཅིག་ད་གཞུང་མོ་རང་གིས་ད་གཞུང་འབྲེལ་བཀའ་རྒྱ་ཕེབས་པ་དེ་བདེན་པ་རེད་ད། མོ་རང་གིས་གསུང་གི་འདུག་བཀའ་རྒྱ་ཕེབས་ཡོད་ས་རེད་ཟེར་ན་ད་ལྟ་ཁྱེད་མེད་ད་རྗེས་ལ་ཞུ་ཆོག་ལ་གསུང་གི་འདུག་ད་འདི་བཏང་མཁན་འདི་སྤེན་པ་ཚེ་རིང་ཆགས་བསྡད་སྐོར་དེ་དུས་ཕལ་ཆེར་མོ་རང་ལངས་ཡོད་ས་མ་རེད། སྤེན་པ་ཚེ་རིང་ད་སྤེན་པ་ཚེ་རིང་གིས་མར་ལན་རྒྱག་པ་ད་འདི་རྗེས་ལ་དེ་ནས་མར་རྗེས་ལ་སྤེན་པ་ཚེ་རིང་ཚོགས་འདུ་ལ་ཡ་སྤྱི་འཐུས་གྲོས་ཚོགས་ལ་ཁོ་རང་གིས་ཡ་བཞེངས་བྱས་དྲི་བ་ཁ་ཤས་ཤིག་ལ་ལན་རྒྱག་གི་ད་ད་ལྟ་ད་མཁན་པོ་ཀ་བྲག་གི་དྲི་བ་དེ་ལ་སྤེན་པ་ཚེ་རིང་གིས་ལན་ག་རེ་རྒྱག་གི་འདུག་འདི་རྣམ་པ་ཚོ་ཅིག་གཟིགས་ཡ་རོ། དེ་དཔལ་ལྡན་སྲིད་སྐྱོང་ཟུར་པ་སུད་སི་ལ་ཕེབས་པའི་སྐབས་ལ། ངས་རྣམ་པ་ཚོར་ངས་ཞུ་ཡས་ཅིག་ལ། ཨ་ནི། མཁན་པོ་ཀ་བྲག་གི་དྲི་བ་འདི་རེད་ད། སུ་གང་འགྲོ་ཆོག་གི་མ་རེད་ལབ་ནས་ཡི་གེ་ཞིག་བཏང་བཞག་འོ་འདི་ཡི་གེ་འདི་ཀློག་དགོས་ཡོད་ལབ་དགོས་རེད་ཡིན་དེ་ཡོད། ད་སྤེན་པ་ཚེ་རིང་གིས་ག་རེ་ཀློག་དགོས་འདུག་དེ་རྣམ་པ་ཚོ་གཟིགས་ཡ། ལས་བྱེད་ཅིག་གིས་ལས་རིམ་སྒྲོག་སྦྱང་བྱས་ཡིན་ཅིག་བང་བསྒྲིགས་ཡོད་རེད། བཀའ་ཤག་བཀའ་བཏང་བྱས། འདི་བྱུང་ཡོད་མ་རེད་ཟེར་ནས་དེ་གསུངས་སོང་། བཀའ་ཤག་ལ་སུད་སི་གི་དོན་གཅོད་ཀྱི་བརྒྱུད་ནས་དཔལ་ལྡན་སྲིད་སྐྱོང་ཟུར་པ་སུད་སི་ལ་ཕེབས་ཀྱི་ཡོད་པ་དང་། དེ་ལ་ལས་བྱེད་བཏང་ཡ་ཡིན་པ་དང་དེ་འདྲའི་གནས་ཚུལ་གཅིག་ཀྱང་འབྱོར་མ་སོང་། ད་རིང་གྲོས་ཚོགས་ནང་འདི་གསུངས་པ་དེ་མ་གཏོགས་གཅིག་གིས་བཀའ་ཤག་ངོས་ནས་ཤེས་ཀྱི་མེད། ལས་བྱེད་སུ་ཡིན་མིན་ཧ་གོ་གི་མེད། དེ་དངོས་ཡོད་གནས་ཚུལ་ཡིན། ཡིན་པ་ཡིན་ནའི་སྐབས་དེ་དུས་ད་ལྟ་ ག་རེ་བྱུང་པ་རེད་ཟེར་ན། ཕྱི་ཟླ་7་པའི་ནང་རེད། སྦེལ་ཇམ་དོན་གཅོད་ཀྱི་ཡང་ཕྱག་བྲིས་འབྱོར་སོང་། སྦེལ་ཇམ་དོན་གཅོད་ཀྱི་ཕྱག་བྲིས་འབྱོར་བའི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ན། དཔལ་ལྡན་སྲིད་སྐྱོང་ཟུར་པ། ད་ངས་འདི་མར་ཀློག་བྱས་ནས་འགྲིག་ས་རེད། ད་ཡི་གེ་མར་ཀློག་རོགས་བྱེད་ཟེར་གསུངས་པ་རེད་པ། དེ་ཕྱི་ཟླ་7་པའི་2021་ཕྱི་ཟླ་7་པའི་ཏ་རིག་28་ཉིན་མོ་དེ་རེད། དེ་རྣམ་པ་ཚོ་སྤེན་པ་ཚེ་རིང་གིས་ཀློག་ཡ་དེ་དང་མཁན་པོ་ཀ་བྲག་གིས་ཀློག་རོགས་བྱེད་ལབ་ཡ་དེ་ཁག་ཁག་རེད། མཁན་པོ་ཀ་བྲག་གིས་ཁྱེད་རང་ཚོ་འགྲོ་ཆོག་གི་མ་རེད་ལབ་ཡ་ཡི་གེ་ཞིག་བཏང་ཤག་འོན་ཏེ་ཀློག་ལབ་ཡོད་རེད། ད་སྤེན་པ་ཚེ་རིང་ག་རེ་ཀློག་གི་ཡོད་ལབ་ན། སྦེལ་ཇམ་དོན་གཅོད་ཀྱིས་སྤེན་པ་ཚེ་རིང་ལ་ཡི་གེ་ཞིག་བཏང་ཡོད་རེད། ཡི་གེ་ནང་ག་རེ་ཡོད་ལབ་ན། ང་ལ་ཤོག་ལབ་ཀྱི་འདུག་འགྲོ་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་ད་དགོངས་ཞུ་འདྲ་བོ་ཞིག་རེད། ད་དེ་འདྲ་ཅིག་བཏང་ཡོད་རེད། ད་འོན་ཏེ་མར་ཀློག་གི་ཡོད་རེད་ཟེར་ཡ་རྣམ་པ་ཚོ། སྐབས་དེ་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ནང་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་མེད་ཚང་མ་ལོ་མཁྱེན་གྱི་ཡོད་རེད། གནས་སྟངས་ག་འདྲ་ཕྱིན་མེད་ཚང་མ་མཁྱེན་གྱི་ཡོད་དུས་ཙམ་པ་ལ་དེ་དུས་ག་རེ་གསུངས་སོང་ན། སྦར་སིལ་སྐུ་ཚབ་དོན་གཅོད་ཁང་ནས་ཕྱི་ལོ་2020་འདི་ཕྱི་དྲིལ་ལས་ཁུངས་ནས་ཡར་བཏང་བཞག་ཡོད་དེ་རེད་ཤག་བཀའ་ཤག་ལ་ཡར་ཚོགས་མི་བཀའ་དྲུང་མཆོག་ལ་དྲུང་དུ་ཆེད་འབུལ། སྦར་སིལ་སྐུ་ཚབ་དོན་ཁང་ནས་ཕྱི་ལོ་2021་ཟླ་བ་7་པའི་ཚེས་27་འཁོད་གློག་འཕྲིན་ནང་ཞུ་དོན་དུ་སྦེལ་ཇམ་བོད་རིགས་ཚོགས་པ་ནས། ཕྱི་ལོ་2021་ཟླ་བ་8་པའི་ཚེས་9་ཉིན་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་གོ་སྒྲིག་ཞུ་གཏན་འཁེལ་འདུག་པ་དང་། སྐབས་དེར་དོན་བྱེད་ངོ་ལས་རྣམས་སྐུ་མགྲོན་དུ་མགྲོན་འབོད་གནང་བ་ལྟར་དོན་གཅོད་བཅར་འཐུས་ཆོག་པའི་གཞུང་དོན་ཕྱོགས་བསྐྱོད་བཀའ་འཁྲོལ་ཞུ་ཤོག་འདི་མཉམ་འཆར་འབུལ་ཞུས་ཡོད། ཕྱོགས་མཚུངས་བོད་རིགས་ཚོགས་པའི་ཚོགས་གཙོས་དོན་གཅོད་ལ་ངག་ཐོག་ཞུ་དོན་སྲིད་ཟུར་མཆོག་ས་གནས་སུ་ཕེབས་སྐབས་གནམ་ཐང་དུ་དོན་གཅོད་ཡང་ཕེབས་བསུར་མཉམ་བཅར་ཡོང་བའི་རེ་སྐུལ་ཞུས་འདུག་ན། ད་བར་མཛད་ཟུར་རམ་སྲིད་ཟུར་གཞུང་འབྲེལ་མིན་པར་ས་གནས་སུ་ཕེབས་སྐབས་ཕེབས་བསུ་ཕེབས་སྐྱེལ་ཞུ་ཕྱོགས་ཀྱི་ལམ་སྟོན་ཁ་གསལ་མེད་མཁན་ལ་སོང་། མ་འོངས་པར་ད་ལྟའི་གནས་སྟངས་ལ་ས་གནས་དང་དོན་གཅོད་ལས་ཁུངས་ནས་ཅི་གསུང་གནང་ཕྱོགས་ཀྱི་ཁ་གསལ་ལམ་སྟོན་ཡང་ཞུ་ཐུབ་པ་བྱས་དཔལ་ལྡན་བཀའ་ཤག་ལ་སྙན་སེང་དང་བཀའ་འཁྲོལ་ཞུ་རྒྱུ་ཡོང་བ་ཞེས་ནས་ ད་རྣམ་པ་ཚོ་གཟིགས་སོ། ཞུས་པ་རེད། འདི་ཡི་གེ་འདི་ག་རེ་ན་སྦེལ་ཇམ་དོན་གཅོད་ཀྱིས་སྤེན་པ་ཕྱི་དྲིལ་ད་རྒྱ་གར་ཚུར་ཡི་གེ་བཏང་བྱས། ང་ཚོ་ལ་ཤོག་ལབ་ཀྱི་འདུག་ཨ་ནི་དེ་འདྲ་དེ་འདྲ་འགྲོ་དགོས་མ་རེད། ད་གང་ལྟར་དགོངས་ཞུ་ཡི་གེ་སོར་ཅིག་བཏང་བ་རེད། ད་སྤེན་པ་ཚེ་རིང་གིས་འོ་འདི་ཀློག་གི་ཡོད་རེད་ད། མཁན་པོ་ཀ་བྲག་གིས་ཀློག་ལབ་ཡ་དེ་ག་རེ་ལབ་ན་ཁྱེད་རང་གིས་ཁོང་ཚོ་འགྲོ་ཆོག་གི་མ་རེད་ལབ་ཡ་བཀའ་ཞིག་བཏང་ཤག་འོ་འདི་ཀློག་ལབ་རེད་ད། ད་སྤེན་པ་ཚེ་རིང་ག་རེ་ཀློག་གི་ཡོད་ལབ་ན། སྦེལ་ཇམ་དོན་གཅོད་ཀྱིས་ང་ལ་ཨ་ནི་དགོངས་ཞུ་ཡི་གེ་ཞིག་འདི་འདྲ་ཞིག་ད་དགོངས་ཞུ་ད་ཁོ་རང་ལབ་གང་ལྟར་བཀའ་འཁྲོལ་ཡིག་སྙན་ཞུ་ཅིག་སླེབས་སོང་། དེ་ནས་རྣམ་པ་ཚོ་གསལ་པོ་གསན་སོང་། ང་ཚོ་དེ་འདྲའི་སྲིད་ཟུར་ཚོ་ཕ་གིར་ཕེབས་ཀྱི་འདུག་ཨ་ནི་དེ་འདྲའི་ཤོག་ལབ་ཀྱི་འདུག་དེ་མ་ཚད་སྦེལ་ཇམ་ཁ་ས་བོད་རིགས་ཚོགས་པའི་གི་ཚོགས་གཙོ་གི་ངག་ཐོག་ནས་ང་ཚོ་ཤོག་ཤོག་ལབ་ཀྱི་འདུག་ཨ་ནི་དེ་འགྲོ་དགོས་མ་རེད། ད་གང་ལྟར་ད་ལྟ་བར་དུ་དེ་འདྲའི་གི་སྲིད་ཟུར་དང་ད་ང་ཚོ་ལ་བཀའ་བློན་ཁྲི་པ་ཟུར་པ་དང་སྲིད་སྐྱོང་ཟུར་པ་གཉིས་ཆགས་བསྡད་དུས་བཀའ་ཟུར་དང་སྲིད་ཟུར་གྱི་དེ་འདྲའི་མཛད་སྒོ་ལ་འགྲོ་ཆོག་དང་མ་ཆོག་གི་ད་ལྟ་བར་དུ་ཨ་ནི་ག་རེ་བླང་དོར་གྱི་སྒྲིག་གཞི་དེ་འདྲ་ག་ཡང་མི་འདུག་སོང་ཙང་ད་འགྲོ་ཆོག་གི་མ་རེད་ཟེར་བ་དེ་འདྲའི་གི་ད་དགོངས་ཞུ་ཡི་གེ་བཟོ་འགྲོ་བ་ཅིག་ད་གང་ལྟར་དེ་འདྲའི་ཞིག་སླེབས། འོ་འདི་སྤེན་པ་ཚེ་རིང་མར་ཀློག་གི་ཡོད་རེད། མཁན་པོ་ཀ་བྲག་གིས་ཀློག་ལབ་དེ་ག་རེ་རེད། འགྲོ་མི་དགོས་ལབ་རྒྱུ་ཡི་གེ་དེ་ཀློག་ལབ་རེད། སྤེན་པ་ཚེ་རིང་གིས་མ་ནས་དགོངས་པ་ཞུ་རྒྱུ་ཡི་གེ་དེ་ཀློག་གི་ཡོད་རེད། ད་འདི་དང་པོ་ཁོ་ད་ག་རང་བ་ར་འདི་ཆགས་ཚར་ཨ་ལོག་བརྒྱབ་ཚར་སོང་། འདི་གཅིག་བྱས། ད་འདི་ན་མ་ད་ཁོས་ལན་རྡོག་རྡོག་དུ་མ་ཁ་ནས་བཤད་ཀྱི་རེད་ཟེར་ཨ། དེ་ཞུས་པ་འདི་དེ་དུས་ཙམ་པ་ལ་ཞུས་ཡོད། ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ལྷིང་འཇགས་མེད་པའི་གནས་སྟངས་ཅིག་གི་འོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་ཟུར་པ་མཆོག་ཕ་གིར་ཕེབས་དུས་ཙམ་པ་ལ་ཡ་གཞུང་འབྲེལ་གྱི་དོན་གཅོད་ཀྱི་གནམ་གྲུ་ཐང་ཁ་ལ་ཕེབས་བསུ་ཞུ་ཡ་དང་མཛད་སྒོ་ལ་བཅར་ཡ་དེ་ཚོ་ཨ་ནི་ད་ལྟའི་སྐབས་འདི་ལ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་སྤྱི་ཚོགས་ལྷིང་འཇགས་བྱུང་ཚར་བའི་རྗེས་ལ། ད་ཁོ་རང་ག་ལ། དེའི་སྐབས་སུ་ད་དེའི་སྐབས་སུ་ལབ་ཀྱི་འདུག་དེའི་སྐབས་སུ་སྤྱི་ཚོགས་ལྷིང་འཇགས་ཡོད་མ་རེད། སྐད་ཆ་ད་ཁོ་གི་ལན་ཆེ་ཤོས་འདི་རྒྱབ་དགོས། ད་འདི་རྣམ་པ་ཚོ་དཔེ་གཟབ་གཟབ་བསམ་བཏང་དགོས། ད་དེའི་སྐབས་སུ་སྤྱི་ཚོགས་ལྷིང་འཇགས་ཡོད་མ་རེད་ལབ་དགོས། ད་དེའི་སྐབས་སུ་ད་སྐབས་ག་དུས་རེད། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ད་ལྟ་སུད་སི་ལ་མཛད་སྒོ་འདི་སྤྱི་ཟླ་8་པའི་ཕྱི་ཚེས་8་ཉིན་མོ་དེ་རེད། འདི་ངས་རྣམ་པ་ཚོ་དཔང་རྟགས་བསྟན་དགོས། 8་ཉིན་མོ་དེ་རེད། དེའི་གི་ཉི་མ་བཞི་ལྔ་རྗེས་ལ་སྤེན་པ་ཚེ་རིང་ལ་དྭགས་ལ་ཉི་མ་དགུ་སྐྱེ་རྒུ་མདོ་ཁ་འགྲོ་རེད། ད་འཁྱམ་འཁྱམ་འགྲོ་རེད། ཧ་གོ་སོང་། ད་སྤེན་པ་ཚེ་རིང་ལ་དྭགས་ལ་འཁྱམ་འཁྱམ་ཉི་མ་དགུ་འགྲོ་རེད། དེའི་རྗེས་ལ་སྤེན་པ་ཚེ་རིང་ད་ལོ་སི་ད་དེ་ན་མང་པོ་ཞིག་ཁོར་སྐོར་ར་རྒྱག་འགྲོ་གི་རེད། སྤེན་པ་ཚེ་རིང་འདུག་ཚང་མ་འགྲོ་བསྡད་ཀྱི་ཡིན་ན་སྤྱི་ཚོགས་ལྷིང་འཇགས་བྱས། སྲིད་སྐྱོང་བློ་བཟང་སེང་གེ་སུད་སི་དང་སྦེལ་ཇམ་དང་ད་སྡེ་བ་ལ་ཕེབས་རེད། དེ་དུས་ཐུགས་རྗེ་འདི་ཕེབས་ན་སྤྱི་ཚོགས་ལྷིང་འཇགས་མེད་པ་ཅན་འདི་ག་རེ་ཆགས་པ་རེད། འདི་ང་ཚོ་སེམས་པ་ལ་དྲི་བ་རེད་རོ། ད་ཡང་ན་སུད་སི་གཅིག་པུ་ལ་ལྷིང་འཇགས་མེད་པ་བྱས་རེད་བ། ལ་དྭགས་ལ་ག་རེ་ལྷིང་འཇགས་ཡོད་རེད་ནི། དྲི་བ་འདིར་ད་རྣམ་པ་ཚོ་བསམ་བློ་དགོངས་པ་ཡག་པོ་བཞེས་དགོས། ངས་ད་འདི་ལབ་དགོས་རྣམ་པ་ཚོ་ར། ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་ལ་སྙན་ཞུ་ཁ་ས་འདི་ཐུགས་རྗེ་ལེགས་འབུལ་མཛད་སྒོ་འདི་སྤྱི་ཟླ་8པའི་ཚེས་པ་8ཉིན་མོ་དེ་རེད། འདི་རྣམ་པ་ཚོ་དུས་ཚོད་དེ་སེམས་པ་ལ་བཞག་དྲ་རྒྱ་ན་ཡོད་རེད། ད་ལྟ་མཛད་སྒོ་འདི་ཚོ་རྣམ་པ་ཚོ་དྲ་རྒྱ་ན་ཕེབས་དང་ཡོད་རེད་འདི་ཚོ་ར། སྤྱི་ཟླ་8པའི་ཚེས་པ་8རེད། སྤེན་པ་ཚེ་རིང་གིས་སྤྱི་ཟླ་7པ་ལབ་ད་འདི་ཁོ་རང་གི་ཁ་ནོར་རེད་ན་ར་ཟེར་ནི་མི་ཤེས། དེ་སྤྱི་ཟླ་7པ་ཁོ་རང་མ་རེད། ཁོ་རང་ལ་སྙན་ཞུ་འབྱོར་བའི་སྤྱི་ཟླ་7པ་ལ་འབྱོར་ཡོད་ཀྱི་རེད། ཡིན་པ་ཡིན་ན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་སུད་སི་མི་མང་གིས་ད་ཐུགས་རྗེ་ལེགས་འབུལ་ཞུས་ཡོད་དེ་དེ་སྦེལ་ཇམ་གྱིས་ཅིག་ཞུས་ཡོད། ཕལ་ཆེར་དྲ་རྒྱ་ཐོག་ཞུས་ཡོད། དེ་ཚོ་སྤྱི་ཟླ་8པའི་གི་ཚེས་པ་8་9་དུ་བ་རེད། ན་སྤེན་པ་ཚེ་རིང་གིས་སྤྱི་ཟླ་7པ་ལབ་ཡ་དེ་ནོར་གཅིག་བྱས། གཉིས་ནས་མཁན་པོ་ཀ་བྲག་གིས་སྤེན་པ་ཚེ་རིང་གི་ཐོག་ནས་སྐུ་ངོ་དེ་ཚོ་འགྲོ་ཆོག་གི་མེད་ཟེར་ཁྱེད་རང་གིས་ཡི་གེ་ཞིག་བཏང་ཤག་འདི་ཡི་གེ་དེ་ཀློག་དགོས་ཡོད་ཟེར་གོ་རེད། སྤེན་ཚེ་ག་རེ་ཀློག་དགོས་རེད། ཕ་ནས་ཚུར་ཡི་གེ་སླེབས་ཀྱི་ཤོར་ད་ང་ཚོ་འགྲོ་ཆོག་གོ་ཆོག་གོ་མ་རེད་ཟེར་གི་ཡི་གེ་འདི་ཀློག་དགོས་རེད། ད་ལན་ག་འདྲ་རྒྱག་གི་འདུག་སྤེན་པ་ཚེ་རིང་ལོ་20ཉམས་མྱོང་ཡོད་ཟེར་གོ་རེད། ད་ལོ་20ཉམས་མྱོང་ཟེར་གོ་རེད། ད་དེ་འདྲ་ཅིག་ད་ང་ཚོས་ཤེས་ས་ར། ང་ལོ་20དེ་འདྲ་ད་ཁྱད་མེད། ང་2008ནས་བོད་པའི་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ང་2008ནས་འཛུལ་རྒྱུ་མི་ཅིག་ཡིན། 2008ནས་ད་ད་ལྟ་བར་དུ་ཁ་ལག་ཟ་བ་ནང་བཞིན་ཅིག་བོད་པའི་སྤྱི་ཚོགས་ཆབ་སྲིད་ཟ་བསྡད་མཁན་མི་ཅིག་ཡིན་རོ། བོད་པའི་ཆབ་སྲིད་དང་རྒྱ་གར་ཆབ་སྲིད་ཟ་བསྡད་མཁན་མི་ཅིག་ཡིན། ད་འདི་ད་སྤེན་པ་ཚེ་རིང་ལན་ག་རེ་རྒྱག་སོང་། འདིའི་སྐབས་སུ་སྤྱི་ཚོགས་ལྷིང་འཇགས་ཡོད་མ་རེད་གཅིག་བྱས། ང་ཚོ་ལམ་སྟོན་གསར་པ་ཕུལ་གྱི་ཡིན་ཞེས་ནས་ལན་འདི་ཕུལ་བ་རེད། འདི་ཕུལ་དགོས་ཡས་ཀྱི་རྒྱུ་མཚན་གཅིག་འདི་ག་རེ་ཟེར་ན་ད་ལྟ་བར་དུ་ང་ཚོ་ལམ་སྟོན་གསལ་པོ་ཡོད་མ་རེད། འོ་འདིར་འདིར། སྲིད་སྐྱོང་ཟུར་པ་གཅིག་ས་གནས་ལ་ཕེབས་པ་ཡིན་ན་ག་འདྲས་གནང་གི་རེད། ཚོགས་གཙོ་ཟུར་པ་གཅིག་ས་གནས་ལ་ཕེབས་ན་ག་འདྲས་གནང་གི་རེད། ད་ལྟ་ང་ཚོ་དངོས་སུ་མཇལ་ཡོད་པ་འདི། ད་སྲིད་སྐྱོང་ཟུར་པ་ཟེར་ནའི་རེད། བཀའ་བློན་ཁྲི་པ་ཟུར་པ་ཟེར་ནའི་རེད། གཉིས་ཡོད་རེད། 2001ནས་བྱས་ནས་11བར་དུ་གི་བཀའ་བློན་ཁྲི་པ་གནང་མཁན་ད་ལྟ་སྐུ་འཚོ་བཞུགས་རེད། ད་དེའི་སྔོན་ལ་90གོ་གྲངས་ནང་གནང་བཞུགས་མཁན་ད་ལྟའི་གཉིས་ཤིག་ཡོད་རེད། ཁོང་རྣམ་པ་ཚོ་ཕར་ཚུར་ཕེབས་པའི་སྐབས་ལ་དེ་འདྲའི་གང་ཡང་གསུང་མཁན་མི་འདུག་བཀའ་བློན་ཁྲི་པ་ཟུར་པ་གཞུང་འབྲེལ་གྱི་ཐོག་ནས་ཕར་ཚུར་ཕེབས་པ་ཡིན་ན་གཞུང་འབྲེལ་གྱི་ཕེབས་བསུ་ལེན་བྱེད་ཀྱི་འདུག་མ་གཏོགས་ཅིག་གིས་སྒེར་གྱི་ཕར་ཚུར་ཕྱོགས་བསྐྱོད་གནང་པའི་སྐབས་ལ་ཨ་ནི་ཕེབས་བསུ་ལེན་བྱེད་ཡག་གི་ལམ་སྲོལ་འདྲ་པོ་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ད་ལྟ་དཔལ་ལྡན་སྲིད་སྐྱོང་ཟུར་པ་མཆོག་ཡོ་རོབ་ལ་ཕེབས་ཡ་དེ་སྒེར་དོན་གྱི་ཐོག་ནས་ཕེབས་རེད་མ་གཏོགས་ཅིག་གིས་གཞུང་འབྲེལ་གྱི་ཐོག་ནས་ཕེབས་པ་མ་རེད། དེ་ཕེབས་མེད་པའི་སོང་ཙང་གཅིག་ནས་དེ་རེད། གཉིས་ནས་ལམ་སྟོན་ཁ་གསལ་པོ་མེད་པ་དེ་རེད། གསུམ་ནས་སྤྱི་ཚོགས་ལྷིང་འཇགས་མེད་དུས་ཙམ་པ་ལ་ཡ་ད་ལྟ་རིང་ག་འདི་གནང་དགོས་ཀྱི་མི་འདུག་ཞུ་ཡི་མ་གཏོགས་ཅིག་འོ་འདི་ད་འདི། མ་འོངས་པའི་གི་ལམ་སྟོན་དེ་ག་དེ་ང་ཚོའི་འདི་ནང་ལ་གསལ་ཡོད། དེའི་བར་དེ་ནས་སྦར་སིལ་སྐུ་ཚབ་དོན་གཅོད་དང་ཕྱོགས་མཚུངས་སྐུ་ཚབ་དོན་གཅོད་གཞན་ནས་ཀྱང་འདི་ལྟར་བཀའ་འཁྲོལ་ཞུ་མཁན་ཁག་ལ་གཅིག་མཚུངས་ལན་འདེབས་གསལ་བཤད་གནང་ཆོག་དགོས་རྒྱུ་ཞེས་ཕེབས་འདུག་པ་དང་། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་མཛད་ཟུར་རྣམ་པར་མཐུན་འགྱུར་ཞུ་ཆེད་རྗེས་སུ་ལམ་སྟོན་ཡོང་རྒྱུ། ཅེས་ད་ལྟ་གི་དུས་ཚོད་འདང་མ་སོང་། ང་ཚོ་དེ་ཚོ་སྐོར་ལ་ཁྲིམས་དང་སྒྲིག་གཞི་དང་ལམ་སྟོན་དང་འབྲེལ་བ། ད་འོ་འདིར་རྣམ་པ་ཚོ། ད་སྤེན་པ་ཚེ་རིང་རྒྱུ་མཚན་གསུམ་བཤད། རྒྱུ་མཚན་གསུམ་ག་རེ་ལབ་ན། གཅིག་དེ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་ལ་ཕེབས་ཏེ་སྒེར་དོན་ནས་ཕེབས་པ་རེད། དེ་སྒེར་དོན་ནས་ཡིན་པ་རེད་བ། ཁོ་གཞུང་གི་ལས་ཀ་ཚར་ཚར་གཅིག་བྱས། གཉིས་པ་དེ་ལ་ཡ་ད་ལྟ་བར་དུ་ཚོགས་གཙོ་ཟུར་པ་ཡིན་ན་ར་སྲིད་སྐྱོང་ཟུར་པ་སུ་ཕར་ཚུར་ཕེབས་པ་ཡིན་པ་དེ་ལ་གཞུང་འབྲེལ་མི་སྣ་བཅར་ཆོག་མ་ཆོག་གི་ལམ་སྟོན་གསལ་པོ་མི་འདུག་གཉིས་བྱས། གསུམ་པ་དེ་ལ་ཡ་ག་རེ་ལབ་ལབ་ན་སྤྱི་ཚོགས་ལྷིང་འཇགས་མི་འདུག་གསུམ་འདི་གསུངས་ད། ད་དེ་གསུམ་གྱི་རྒྱུ་མཚན་དུ་བཟུང་བྱས་ཨ་ནི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་ལ་ཕེབས་པའི་སྐབས་སུ་སུད་སི་གི་ད་སྐུ་ངོ་དོན་གཅོད་ཡིན་ན་ད་སྐུ་ཚབ་དོན་གཅོད་ག་རེ་བཏང་འདི་ཁོ་ག་ཚོད་ད་བཀག་རེད་རྣམ་པ་ཚོ་མཁྱེན་གྱི་ད། ད་ཁོས་ག་རེ་ལབ་རེད། ད་ལྟ་བར་དུ་ཟླ་བ་10འགྲོ་ཡིན་ན་ད་ལྟ་བར་ཟླ་བ་10འགྲོ་ཚར་ད། ཡང་དེ་ན་ལམ་སྟོན་བཟོས་ཡོད་ན་བཟོས་ཡོད་མ་རེད། ཁོ་རང་དུས་ཚོད་རག་མ་སོང་ལབ་ཀྱི་ད། ད་དེ་ཁོ་རང་ད་སོང་ཙང་ད་ངས་དོན་དག་ཏུ་ད་དེ་ན་སྐད་ཆ་ག་རེ་ཆགས་དགོས་ལབ་ན། ཨང་ཀི་དང་པོ་དེ་ལ་མཁན་པོ་ཀ་བྲག་གིས་ཁྱེར་ཤོག་ལབ་ཤོག་གུ་དེ་ག་རེ་རེད་ལབ་ན། བཀའ་བཏང་ཡག་གི་ཤོག་གུ་དེ་ཁྱེར་ཤོག་ལབ་རེད། སྤེན་པ་ཚེ་རིང་གིས་ཤོག་གུ་ག་རེ་བསྟན་ལབ་ན་ཕ་ནས་ཚུར་དགོངས་པ་ཞུ་ཤོག་གུ་དེ་བསྟན་པ་གཅིག་བྱས། དང་པོ་ནོར་འཁྲུལ་གཅིག་དེ་བྱས། གཉིས་པ་དེ་ལ་སྤེན་པ་ཚེ་རིང་གིས་སྤྱི་ཟླ་7པ་ལ་སྤྱི་ཟླ་7པ་མ་ལ་སྤྱི་ཟླ་8པ་ཆགས་བསྡད་ཡོད་རེད། གཉིས་བྱས། གསུམ་པ་དེ་ལ་ཁོ་རང་ག་རེ་ལབ་ལབ་ན། སྤྱི་ཚོགས་ལྷིང་འཇགས་མི་འདུག་ཟེར། ད་འདི་ཚོ་ལ་ང་ཚོ་ལྟ་ཡོང་དུས་ད་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ངས་རྣམ་པ་ཚོ་ལ་དཔང་རྟགས་གཞན་པ་དེ་ག་རེ་བཏང་དགོས་ལབ་ན། ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་ལ་ཕེབས་པའི་སྐབས་སུ་སྤྱི་ཟླ་8པའི་གི་ཚེས་པ་8ཡིན་པའི་དཔང་རྟགས་དེ་ངས་རྣམ་པ་ཚོ་ལ་ངས་འདི་པར་འདི་བཏང་དགོས་ར། དེ་མཐོང་གི་འདུག་འདི་གསལ་བསྒྲགས་དེ་རེད། ཁོ་རང་ཚོ་གི་ར། འདི་ད་ལྟ་ངའི་འདི་ད་ཕེ་སི་བུག་ནང་ཊི་བེཊ་སུད་སི་ལབ་ཞིག་ད་ཊི་བེཊ་སུད་སི་རྣམ་པ་ཚོ་གཟིགས་དང་། འདི་སྒང་ལ་ཕེབས་དང་ཨེ་འདྲ་བྲིས་ཡོད་རེད། ཁོང་ཚོ་གིས་དཔལ་ལྡན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཆབ་སྲིད་ཀྱི་འགན་དབང་ཆ་ཚང་ཞུས་ནས། ༸གོང་ས་མཆོག་གི་དགོངས་དོན་ལེགས་གྲུབ་བྱུང་བར་བརྟེན་སུད་སི་དང་ལེག་ཏེན་སི་ཊེན་ བོད་རིགས་མི་མང་གིས་སྤྱི་ལོ་2021་ལོ་ཡི་ཟླ་བ་8་པའི་ཚེས་8་གཟའ་སྐར་དགེ་བའི་ཉིན་མོ་བཀའ་དྲིན་ཞུས་བྱས། ཐུགས་རྗེ་ཆེ་ཞེས་པའི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་ཞུ་བཞིན་པ་འདུག་སེ་ཅིག་བྲིས་ཡོད། སྤྱི་ཟླ་8་པའི་གི་ཚེས་པ་8་ཉིན་མོ་དེ་ལ་ཨ་ནི་དེ་འདྲའི་གི་གོ་སྒྲིག་ཅིག་བྱས་བཞག་ཡོད་ཅེས་ཁོང་ཚོ་གི་གསལ་བསྒྲགས་འདི་བྱེད་དུས་དོན་དག་རྡོག་རྡོག་ག་རེ་བཤད་ཡོད་ལབ་ན། དཔལ་ལྡན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དེ་སྤྱི་ཟླ་8་པའི་ཚེས་པ་8་ལ་རེད། སྤེན་པ་ཚེ་རིང་གིས་སྤྱི་ཟླ་7་པ་ལབ་ཡ་འདི་མཐའ་གཅིག་ཏུ་ནོར་བ་རེད་གཅིག་བྱས། ད་འདི་ཚད་ཀྱི་ཡོད་མ་རེད་ད་རྣམ་པ་ཚོ་ར། ད་སྤྱི་ཟླ་8་པའི་ཚེས་པ་8་དང་9་ལ་ཐུགས་རྗེ་ཆེ་ཞུས། 8་ལ་ཕལ་ཆེར་སུད་སི་ལ་རེད། 9་ལ་ཕལ་ཆེར་སྦེལ་ཇམ་ཡིན་པ་གཅིག་ཞུས་རེད། ད་8་ནས་9་10། 10་ཆ་ཚང་10་ནས་20། ཉི་མ་10་མ་ཞིག་འགྲོ་ཡོད། ད་སྤྱི་ཟླ་8་པའི་གི་ཚེས་པ་20་ལ་ཅོ་སྤེན་ཚེ་ག་པར་འགྲོ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་དེ་གཅིག་ངས་བསྟན་དགོས་ར། ད་སྤྱི་ཟླ་8་པའི་ཚེས་པ་20་དང་སྤྱི་ཟླ་8་པའི་ཚེས་པ་8་དང་9་ལ་འདུག་ག་ཉི་མ་12་ཁྱད་པར་རེད། ཉི་མ་11 12་ད་དེ་འདྲ་མི་ཁྱད་པར་ཡོད་མ་རེད། ཉི་མ་12་རྗེས་ལ་ག་རེ་བྱེད་དགོས་རེད། སྤེན་པ་ཚེ་རིང་ད་ལ་དྭགས་ལ་འགྲོ་ཡ་འགོ་བཙུགས་དགོས་རེད། དེ་ངས་རྣམ་པ་ཚོར་ངས་པར་རྒྱག་ནས་འཁྱེར་ཡོད་ར། དེ་སྤེན་པ་ཚེ་རིང་ཁོ་རང་གི་ངོ་དེབ་སྒང་ལ་བཞག་འདུག་འདིར། འདི་ག་དུས་ལ་August 20, 2021་བྲིས་འདུག་སྤྱི་ཟླ་8་པའི་ཚེས་པ་20 2021་རེད། 2021་པར་འདི་རེད། འདི་བ་ཞིག་འདུག་འདི་གནམ་ཐང་རེད། ལ་དྭགས་གནམ་ཐང་རེད། རྣམ་པ་ཚོ་དེ་གྲྭ་པ་དེ་འདྲ་འདུག་ལ་དྭགས་གྲྭ་པ་དང་ལ་དྭགས་མི་ཕྱུ་པ་མཐོང་གི་འདུག་འོ་འདི་རེད། ད་འདི་ག་རེ་ལབ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་ལ་དྭགས་བསོད་ནམས་གླིང་དུ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མའི་སྐབས། གནམ་ཐང་དུ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པའམ། ལ་དྭགས་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་ཚེ་དབང་། ད་ཐུབ་བསྟན་ཚེ་དབང་ཟེར་ན་ལ་དྭགས་ཀྱི་སྔོན་མ་སྤྱི་འཐུས་རེད། ད་ལྟ་ད་འཇམ་དབྱངས་རེད་བ། སྔོན་མ་ཁོ་རེད། རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་ཚེ་རིང་རྡོ་རྗེ་ལགས། དགོན་པའི་ཚོགས་གཙོ་དགེ་བཤེས་བྱམས་པ་བཤད་སྒྲུབ། བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་མཆོག་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས། ས་གནས་འཐུས་ཚོགས་ཚོགས་གཙོ་དོན་གྲུབ་ཚེ་རིང་ལགས། ས་གནས་ཁྲིམས་ཞིབ་ཁང་གི་དྲུང་ཆེ་བློ་བཟང་ལགས་བཅས་ནས་ཕེབས་བསུ་ཞུས། ད་རེད་བ། དེ་ནས་མ་ད་ཚིག་སོང་ཙང་ད་སྤྱི་ཟླ་8་པའི་གི་ཚེས་པ་20་ཉིན་མོ་འདི་ལ་སྤེན་པ་ཚེ་རིང་ལ་དྭགས་གནམ་ཐང་ལ་འབྱོར་བ་རེད། ད་སྤྱི་ཟླ་8་པའི་ཚེས་པ་20་ལ་སྤེན་པ་ཚེ་རིང་ལ་དྭགས་གནམ་ཐང་འབྱོར་བ་དང་། སྤྱི་ཟླ་8་པའི་ཚེས་པ་8་ཉིན་མོ་འདི་སུད་སི་ཁ་སང་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ག་རེ་ཟ་དེ་སུད་སི་གིས་ཐུགས་རྗེ་ཆེ་ཞུས་པ་རེད། ད་དུས་ཉི་མ་10་ནང་ལོགས་ལ་སྤྱི་ཚོགས་ལྷིང་འཇགས་ཆགས་མ་ཆགས་ཁྱད་པར་ཡོད་རེད་ཡོད་མ་རེད། ངའི་དྲི་བ་འདི་རེད་ར། རྣམ་པ་ཚོ་གསན་གྱི་དང་། སྤེན་པ་ཚེ་རིང་དེའི་སྐབས་ཀྱི་སྤྱི་ཚོགས་ལྷིང་འཇགས་ཡོད་མ་རེད་ཞུས་པ་རེད། ད་སྤེན་པ་ཚེ་རིང་གིས་དེའི་སྐབས་ཀྱི་སྤྱི་ཚོགས་ལྷིང་འཇགས་ཡོད་མ་རེད་ཟེར་སྐད་ཆ་དེ་གོ་རྒྱུ་ག་རེ་བཏང་གི་ཡོད་རེད། ད་དེ་ར། དེ་གོ་བ་ག་རེ་བཏང་གི་ཡོད་རེད། ད་དེ། སྤྱི་བཏང་སྤྱི་ཚོགས་ལྷིང་འཇགས་ཡོད་མ་རེད་ལབ་སྐད་ཆ་དེ་སུས་བཤད་རྒྱུ་སྐད་ཆ་རེད། རྣམ་པ་ཚོ་མཁྱེན་གྱི་དེ། དེ་སུས་བཤད་རྒྱུ་རེད་ལབ་པ་ནི་འདི་དར་ནག་ཚོགས་པས་བཤད་པའི་སྐད་ཆ་ཅིག་རེད། དེ་ཡིན་པའི་དཔང་རྟགས་དེ་ང་ལ་ཡོད། ད་ཡིན་ན་ངས་ད་ལྟ་དེ་ཟུབ་ས་ཤག་དེ་ཁོང་ཚོ་དྲ་རྒྱ་ནང་ད་དེ་དྲ་རྒྱ་དེ་ཁོང་ཚོ་ལས་ཀ་བྱེད་ཀྱི་མི་འདུག་བ། རེད་བ། ག་རེ་ཅིག་ལབ་ན། ཀྲོ་རོན་ཀྲོ། ཁེ་ན་ཌ་ཀྲོ་རོན་ཀྲོ་ར། ད་བོད་རིགས་ཚོགས་པ་ད་ལྟ་དེ་མ་རེད་ད། དེ་བོད་རིགས་ཚོགས་པ་སྔོན་མ་དེ་རེད། ད་ལྟ་བོད་རིགས་ཚོགས་པ་དེ་ལབ་ཀྱི་མེད་ད་ངས། ད་ལྟ་དེ་སྔོན་མ་བོད་རིགས་ཚོགས་པའི་གི་ལས་བྱེད་ཁོང་ཚོས་ག་རེ་བྱས་ཡོད་ལབ་ན། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ཐུགས་རྗེ་ལེགས་འབུལ་མཛད་སྒོ་ཆེ་དྲ་རྒྱའི་བརྒྱུད་ནས་ཞུ་བའི་གྲ་སྒྲིག་ཅིག་བྱས། དང་པོ་ཉིད་ལ་བྱས་པ་རེད། འདི་བྱས་པའི་སྐབས་སུ་ག་རེ་བྱས་པ་ལབ་ན། དར་ནག་ཚོགས་པ་མི་དེ་ཚོ་གིས་ད་ལྟ་དྲ་རྒྱ་ནང་ལ་འདི་ས་ཡ་རྒྱག་ཡའི་ལས་འགུལ་ཞིག་འདུག་མཚན་རྟགས་བསྡུ་རུབ་ལས་འགུལ་ལས། ཁོང་ཚོས་ཀྱིས་དྲ་རྒྱ་ནང་ལ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད། དེའི་ནང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། ཁོང་ཚོས་ཀྱིས་དར་ནག་ཚོགས་པ་ཚོས་སྤྱི་ཚོགས་འཆམ་མཐུན་མི་འདུག་རོ། ད་ལྟའི་ཆ་ལ་སྤྱི་ཚོགས་འཆམ་མཐུན་མེད་པ་སོང་ཙང་། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ཁྱེད་ཚོ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་དེ་གྲ་སྒྲིག་བྱས་ན་འགྲིག་གི་མ་རེད། མ་འོངས་པ་སྤྱི་ཚོགས་འཆམ་མཐུན་ཆགས་ཚར་བའི་རྗེས་ལ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ། ཨ་ནི་སྤེན་པ་ཚེ་རིང་ལ་ག་རེ་བཀྲ་ཤིས་བདེ་ལེགས་མཉམ་དུ་བྱེད་དགོས་ཟེར་ནས་དར་ནག་ཡི་གེ་དེ་འདྲ་ཞིག་བཏང་ཡོད་རེད་བ། དར་ནག་གི་ཡི་གེ་བཏང་ནས་དེ་ཁེ་ན་ཌ་ཀྲོ་རོན་ཀྲོ་གི་ལས་བྱེད་དེ་སྔོན་མའི་སྐབས་ཁོང་ཚོ་ཚོགས་འདུ་ཡོད་ཀྱི་ཚོགས་ཞེ་པོ་བྱས་རེད་ད། ད་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད་ཞུ་དགོས་མ་བགྲོ་གླེང་ཞེ་པོ་བྱས། མཐའ་མ་ཐུགས་རྗེ་ཆེ་ཞུ་བའི་ཐག་ཆོད་རེད། ང་ཚོ་དར་ནག་གི་མཚན་རྟགས་བསྡུ་རུབ་དེ་ནུས་མེད་ཆགས་ཕངས་པར་བཏང་རྗེས་ཁོང་ཚོ་ནུས་པ་མེད་པ་ཆགས་རེད། ད་ཁ་སང་སྤེན་པ་ཚེ་རིང་གིས་འདི་སྐད་ཆ་དེ་བཤད་ཡོང་གི་འདུག་སྤྱི་ཚོགས་ལྷིང་འཇགས་མི་འདུག་ལ་སྐད་བཤད་ཀྱི་འདུག་དེ་དར་ནག་སྐད་ཆ་དེ་ཁོ་ཁྱེར་སླེབས་ཀྱི་འདུག་ཕྱོགས་གཅིག་ནས་ག་རེ་ལབ་པ་ལབ་ན་སྤྱི་ཚོགས་དྲ་རྒྱའི་སྐད་ཆ་ལ་ཡ་རྒྱག་གི་མེད་ཞེ་པོ་བཤད་ཀྱི་འདུག་སྤེན་པ་ཚེ་རིང་ཁ་སང་རྒྱ་རི་སྒྲོལ་མས་ཀྱིས་ཞེ་པོ་བཤད་སོང་། ད་ཕྱོགས་གཅིག་དར་ནག་སྐད་ཆ་དེ་སྤེན་པ་ཚེ་རིང་ཁ་སང་མ་ཁྱེར་སླེབས་ཀྱི་འདུག་སྤྱི་ཚོགས་ལྷིང་འཇགས་མི་འདུག་ཟེར་ལབ་ཀྱི་འདུག་ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་ལ་ཕེབས་ཡོད། སྤྱི་ཚོགས་ལྷིང་འཇགས་མི་འདུག་ལ་ག་རེ་ལབ་དགོས། དོན་དག་ག་རེ་ལབ་དགོས་རེད། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་བློ་བཟང་སེང་གེ་མཆོག་དཔེར་ན་སུད་སི་འདྲ་བ་ནས་སུད་སི་བརྒྱ་ཆ་མང་ང་དེ་གིས་མཁས་དབང་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མཁས་དབང་བློ་བཟང་སེང་གེ་མཆོག་འོས་ཤོག་བླུགས་པ་ནས་སུད་སི་ནས་མཁས་དབང་བློ་བཟང་སེང་གེ་འོས་ཤོག་ཐོབ་བསྡད་པའི་ས་ཆ་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་ནི་མང་ང་དེ་གིས་མཁས་དབང་བློ་བཟང་སེང་གེ་ལ་སུད་སི་མི་མང་དགའ་བསྡད་ཀྱི་ཡོད། དེ་འདྲའི་དགའ་ས་ཅིག་ལ་ཨ་ནི་སྤྱི་ཚོགས་ལྷིང་འཇགས་མི་འདུག་ལ་ག་རེ་ལབ་དགོས་རེད་དེ། རེད་བ། དགའ་མ་དགའ་གི་ཐོག་ནས་བཤད་ཀྱི་ན་ད་ལྟ་ཡིན་པ་ཡིན་ནའི། ད་ལྟ་ཡིན་པ་ཡིན་ནའི་མཁས་དབང་བློ་བཟང་སེང་གེ་མཆོག་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་སྤེན་པ་ཚེ་རིང་དགའ་གི་ཡོད་མ་རེད། ཁོ་རང་རྐུབ་བཀྱག་སྒང་ལ་ཡོད་ན་རེད་མེད་ན་དགའ་གི་ཡོད་མ་རེད། ད་ལྟ་ཡིན་ན་སྤྱི་ཚོགས་ལྷིང་འཇགས་ཡོད་མ་རེད་ད། དེ་འདྲ་ཡིན་ན། ད་ལྟ་ཡིན་ན་སྤེན་པ་ཚེ་རིང་ཁོ་རང་རྐུབ་བཀྱག་ནས་རྡ་རམ་ས་ལ་འཛུལ་བསྡད་རེད་མ་ཐོན་ཡོད་མ་རེད་བ། སྤྱི་ཚོགས་ལྷིང་འཇགས་མི་འདུག་ལ་བསྡད་རེད་ད། དེ་རྒྱུ་མཚན་ཏག་ཏག་བསྡད་ཀྱི་མི་འདུག་ངས་འདི་བཤད་དགོས་རེད་ད། རྣམ་པ་ཚོ་ལ་ངས་དེ་རིང་གོ་བརྡ་སྤྲོད་ཡོད་ཞུ་ར། འདི་ག་རེ་ཏག་བསྟན་དགོས་ཟེར་ན་དོན་དམ་པའི་ག་རེ་རེད་ཟེར་ན། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་གིས་གུས་ཞབས་རྩད་བྱེད་ཀྱི་མི་འདུག་སྤེན་པ་ཚེ་རིང་གིས་ད། དཔེ་འཁོན་སེམས་བཅངས་ཡོང་གི་འདུག་སྒེར་སེམས། ཁ་སང་ཁེ་ཉིན་ང་རང་ཁེ་ཉིན་ང་། གཟའ་ཕུར་བུ་གྲོས་ཚོགས་ཚོགས་ཐུན་བཞི་པ་ཡིན་གསུམ་པ་ཡིན་ས་གཅིག་ལ། གོ་བོ་བློ་བཟང་ཕན་བདེ་གིས་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་གིས་བཀའ་དྲིན་ཆེ་ཞུས་སོང་། དེ་དཔེ་ཆ་མ་ད་རྩིས་དེ་མ་ཀློག་ཡོང་དུས་སྐབས་སུ། སྤེན་པ་ཚེ་རིང་རྣམ་འགྱུར་ག་འདྲ་ཞིག་བསྟན་གྱི་འདུག་རྣམ་པ་ཚོ་དོ་སྣང་བྱེད་དེ་ར། སོང་ཙང་ད་འོ་འདི་འདྲ་ཆགས་འདུག་དོན་ལ་འདི་རེད་ད། སོང་ཙང་ད་དེ་འདྲའི་བྱེད་པ་ཡིན་ན་ང་ཚོ་འགྲིག་གི་འགྲིག་གི་མ་རེད་ད། ད་ལྟ་སྤེན་པ་ཚེ་རིང་གི་བསྡད་ས་རྐུབ་བཀྱག་དེ་སྤྱི་པའི་རྐུབ་བཀྱག་ཆགས་བསྡད་ཡོད་ར། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཡར་ནང་འདུག་ན་ལོ་10འི་རིང་ལ་དཀའ་ལས་ག་ཚོད་བརྒྱབ་ཡོད་རེད་བ། དང་པོ་མནའ་སྐྱེལ་དམ་འབུལ་བཞེས་པའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་ཁོ་དམ་འབུལ་བཞེས་པ་རེད། དེ་ནས་བཟུང་སྟེ་ལོ་10ཆ་ཚང་བ་ཅིག་དུས་ཚོད་བསྐྱལ་རེད་ཕ་གི་ནང་ལོགས་ལ། ག་ཚོད་སྡུག་པོ་བཏང་ཡོད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ། ས་འོག་དར་ཐག་ག་ཚོད་སྡུག་པོ་བཏང་ང་ཚོ་མཐོང་ཡོད་རེད་ད། རོ། ས་འོག་དར་ཐག་གི་སྡུག་པོ་བཏང་ཡོད། ཁམས་ལྗོངས་ཉི་ཤུ་པ་ཁ་ལ་ཁྱེར་ག་ཚོད་སྡུག་པོ་བཏང་ཡོད་རེད། མང་ཚོགས་ནང་ལ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གི་གཟུགས་བརྙན་ནག་པོ་བཟོས་ག་ཚོད་འབད་བརྩོན་བྱས་ཡོད་རེད། ལྷ་ཁྲིད་ཡོད་རེད། འདྲེ་ཁྲིད། ལྷ་བེད་སྤྱོད་བཏང་ཡོད་རེད། འདྲེ་བེད་སྤྱོད་བཏང་ཡོད་རེད། མི་བེད་སྤྱོད་བཏང་ཡོད་རེད། པེ་ཤག་བེད་སྤྱོད་བཏང་ཡོད་རེད། བ། ད་བམ་དང་མེ་མདའ་དེ་འདྲ་ད་བྱེད་བྱེད་མཁན་མེད་རེད་མ་གཏོགས་གཞན་པ་འདི་ཕར་ཚུར་བེད་སྤྱོད་བྱས་ཡོད་རེད། ད་བློ་བཟང་སེང་གེ་ནག་པོ་བཟོ་ཡའི་དོན་དག་ལ། སྤྱི་ཚོགས་དྲ་རྒྱ་ནང་གི་དྲ་འབུ་དེ་ཚོ་ཁ་ལ་ཡོང་ཚད་ཁོ་རང་བྱས་ཡོད་རེད། ཨ་མ་རྒན་མོ་ཚོ་ཁ་ནས་མ་བློ་བཟང་སེང་གེ་ལ་ཚིག་ངན་ག་ཚོད་བེད་སྤྱོད་བྱས་ཡོད་རེད། ཡོད་ཚད་མེད་ཚད་བྱས་ཡོད་རེད། ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ། ཆོལ་ཁའི་ཚོགས་པ་ལུང་པའི་ཚོགས་པ་དེ་འདྲས་ཀྱིས་ནི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ནག་རེ་ནག་སེ་བྱས་ཡོད་རེད། ད་ང་ཚོ་ཧ་གོ་དགོས་རེད་ཚང་མ། ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ག་རེ་བྱས་ཡོད་རེད། བོད་གཞུང་གི་བང་མཛོད་དེ་པེ་ཤག་མང་དུ་བཏང་བཞག་ཡོད་རེད། རོགས་དངུལ་མང་དུ་བཏང་ཡོད་རེད། ལས་ཀ་ལས་གཞི་མང་པོ་ཞིག་སྤེལ་ཡོད་རེད། ལས་གཞི་ག་ཚོད་མང་པོ་སྤེལ་བ་ཡིན་པ་ཡིན་ན་ཡང་། དེའི་ཚོད་ཀྱི་སྦ་ཁུག་ནང་ལ་པེ་ཤག་བསགས་ཡོད་རེད། ཁ་སང་སྤེན་པ་ཚེ་རིང་ཁོ་རང་གིས་ངོས་ལེན་བྱེད་ཀྱི་འདུག་པེ་ཤག་མང་པོ་བསགས་ཡོད་པ་བདེན་པ་རེད། ཡིན་ན་ཡང་འདི་བསགས་སྟངས་དེ་འགྲིག་ཡོད་མེད་དེ་ཏོག་ཏོ་བཤད་སོང་། དེ་ཚོ་ད་ང་ཚོ་ཉི་མ་གཅིག་སྐད་བཤད་ཀྱི་ཡོད་ར། ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་པེ་ཤག་མང་པོ་ཞིག་བསགས་ཡོད་རེད། དེ་ལ་རྒྱུ་མཚན་གསུམ་ཡོད་རེད། སྤེན་པ་ཚེ་རིང་འདི་བཤད་སོང་། ཁ་སང་རྒྱུ་མཚན་གསུམ་བཤད་ཡོད་རེད། གཅིག་དེ་ག་ལབ་ན་རོགས་དངུལ་མང་དུ་འགྲོ་ཡོད་རེད་ལབ་རེད། རོགས་དངུལ་མང་དུ་འགྲོ་ཡོད་རེད་ལབ་རེད། ནམ་རྒྱུན་ད་ནང་ཚོ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་བསྐལ་པ་ཡ་ཐོག་ནས་ཡོད་རེད། སོ་སོ་བྱས་མིན་ན་གལ་སྐུ་བྱས་ཡོད་མ་རེད། གཅིག་བྱས། གཉིས་ག་ལ་ལབ་ན། དངུལ་གྱི་འཛའ་ཐང་འཕར་ཡོད་རེད་ལབ་རེད། དེ་ཡིན་ཆོག་པ་རེད། དངུལ་གྱི་འཛའ་ཐང་འཕར། དངུལ་འཛའ་ཐང་ལྟ་བ་འཕར་གོ་རེད། ཆག་གོ་ཁོ་དེ་ལྟ་བ་དེ་འདྲ་གལ་གཅིག་ག་ལ་རེད། པེ་ཤག་ད་ང་ཚོ་འཆར་གཞི་དགོས་དུས་ག་ལ་པེ་ཤག་མང་པོ་ཞིག་མར་བཏོན་བེད་སྤྱོད་བྱེད་མ་ཐུབ་ཡོད་དེ་འདྲ་ཡོད་རེད། འོ་དེ་འདྲ་མང་པོ་ཞིག་ལྷག་བསྡད་ཡོད་ལོ། གང་ལྟར་མ་ལྟར་ལྷག་བསྡད་ཡོད་ན་ལྷག་རྒྱུ་དེ་བོད་གཞུང་ནང་ལྷག་རྒྱུ་རེད་མ་གཏོགས་བློ་བཟང་སེང་གེ་སྦ་ཁུག་ནང་འཁྱེར་ཡོད་མ་རེད། ད་ལྟ་མ་ལྟར་ར། དེ་འདྲའི་འདྲ་བོ་ཅིག་སྤེན་པ་ཚེ་རིང་ཁོ་རང་གིས་ལོ་ཞིག་ནང་བྱེད་ཐུབ་ཀྱི་མ་རེད། ཁོ་ས་ཁོ་རང་ལ་ས་བྱེད་ཐུབ་མ་ཐུབ་ཧ་གོ་གི་མ་རེད། ཡིན་པ་ཡིན་ན་ཡང་། ཁྲིམས་དེ་ཡང་དགའ་རོགས་བཟོ་གི་འདུག་ཟམ་གདོང་རིན་པོ་ཆེ་ཉི་མ་བཀའ་མོལ་གནང་ཡ་ཞུ་དོ། ཁྲིམས་བརྟན་པོ་ཞེ་པོ་བཟོས་ལས་ཤོར་རྩིག་པ་ཞེ་པོ་བརྒྱབ་པའི་ཟས་ཤོར་དང་ལྟར། འོ་དེ་འདྲའི་འདྲ་བོ་ཅིག་སྤེན་པ་ཚེ་རིང་གིས་ད་བཤད་ནས་འགྲོ་བསྡད་ཀྱི་འདུག་གང་ལྟར་མ་ག་བ་ཡིན་ནའི་ཅིག་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཅིག་ཞུས་འབད་བརྩོན་བྱེད་དུས། དེ་འདྲ་ཕྱིན་ནས་ང་ཚོ་སྤྱི་ཚོགས་ནང་ལ་ད་ཡ་ཡོད་རེད། ད་ལྟའི་ཆ་ལ་ཡ། ད་ལྟའི་ཆ་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་ཆོས་བརྒྱུད་སྤྱི་འཐུས་ཁག་ད་10ཡོད་རེད། ད་ནི་ཆོས་བརྒྱུད་སྤྱི་འཐུས་ཁག་10དེ་ནས་ག་རེ་དེ་རྡོ་རྗེ་ཚེ་བརྟན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ཚོ། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སྐབས་སུ་ཡིན་པ་ཡིན་ན་རྟག་པར་དྲི་བ་བཏང་མཁན་གྲས་དེ་ཚོ་རེད་དེ་ཚོ། ངའི་སེམས་པ་ལ་བརྟན་པོ་ཉལ་གྱི་འདུག་ཐེངས་མ་གཅིག་སྨོན་ལམ་མཐར་ཕྱིན་ལགས་ཀྱིས་ནང་སྲིད་བཀའ་བློན་གོ་ལ་བསོད་ནམས་སྟོབས་རྒྱལ་བཀའ་བཀྱོན་ཡན་ད་ཞིག་བཏང་ང་དཔེ་གསལ་པོ་དྲན་གྱི་འདུག་དེ་དུས། རོ། དེ་དུས་ཤིག་བཀའ་བཀྱོན་བཏང་སོང་། ད་ལྟ་ཡིན་ན་ད་ག་རང་རེད། ཆོས་བརྒྱུད་སྤྱི་འཐུས་དེ་སྔོན་མ་ཡང་དྲི་བ་བཏང་མཁན་ད་ལྟ་ཡང་དྲི་བ་བཏང་མཁན་རེད་དོ། ཡིན་ན་སྟབས་མ་ལེགས་པ་ཅིག་ལ། སྔོན་མ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གྲོས་ཚོགས་སྐབས་སུ་མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་ལགས་གཟུགས་པོ་ཆུང་ཆུང་མི་ཤེས་ཡོད་ཞུ། ཚིག་སྡུག་རིགས་སྡུག་ཚད་དྲི་བ་ཞེ་པོ་བཏང་གི་རེད། ད་ལྟ་དྲི་བ་བཏང་ཡ་ཁོ་རང་མི་འདུག་ད་ལྟ་ཁོ་ཡ་ག་དུས་ལངས་པ་ན་ལམ་སྟོན་དང་བཀའ་སློབ་ཞུ་ཡ་མ་གཏོགས་དྲི་བ་བཏང་ཡ་མི་འདུག་ཁོ་ལ། ཨ་ནི་ད་ལྟ་བལ་ཡུལ་ལ་ཡང་མདོ་སྨད་སྤྱི་འཐུས་ཆོས་བཀྲ་ཤིས་དོན་གྲུབ་ལགས་བཀྲ་ཤིས་དོན་གྲུབ་ཡིན་པས། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་དཔེ་དྲི་བ་མང་ཤོས་བཏང་མཁན་ཅིག་རེད། དྲི་བ་བཏང་ཡ་ཐོབ་ཐང་རེད། ད་ལྟ་ད་དྲི་བ་བཏང་ཡ་མི་འདུག་དྲི་བ་བཏང་ཡ་ཚབ་ལ་སྤེན་པ་ཚེ་རིང་བཀའ་ཤག་གི་ཚབ་བྱས་ཀྱི་མར་ལན་རྒྱག་ཡོང་འདུག་ཁ་སང་མདོ་སྨད་སྤྱི་འཐུས་ཅོ་ནེ་ཚ་དོན་གྲུབ་བཀྲ་ཤིས་ལགས། སྤེན་པ་ཚེ་རིང་བཀའ་ཤག་གི་ཚབ་བྱས་ཀྱི་མར་ལན་རྒྱག་དུས་བསྟན་པ་ཡར་འཕེལ་གྱི་ཡ་ལས་རིམ་རྣམ་གཞག་བཏོན་སོང་། བཀའ་བརྒྱུད་སྤྱི་འཐུས་བསྟན་པ་མདོ་སྟོད་སྤྱི་འཐུས་དཀོན་མཆོག་ཡར་འཕེལ་དགོངས་དག་ང་ཡར་འཕེལ་ཚོ་འཁྲུག་འགྲོ། དཀོན་མཆོག་ཡར་འཕེལ་གྱི་ལས་རིམ་རྣམ་གཞག་བཏོན་སོང་། བཀའ་ཤག་ཚབ་བྱེད་དགོས་ཡ་ཡོད་མ་རེད། འདིའི་རྗེས་ལ་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཡང་ལས་རིམ་རྣམ་གཞག་བཏོན་སོང་། ཨ་ཀྲུག་ཚེ་བརྟན་ལགས་ཀྱིས་ད་ཞེ་པོ་གསུངས། ཨ་ཀྲུག་ཚེ་བརྟན་ལགས་ཀྱིས་གང་ལྟར་བཀའ་བློན་རྐུབ་བཀྱག་མང་པོ་ཞིག་སྟོང་པ་ཆགས་ཡོད་པ་སོང་ཙང་ད་བཀའ་ཤག་གི་ཚབ་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་ལས་རིམ་རྣམ་གཞག་བཏོན་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་ག་རེ་གསུངས་སོང་དེ་དུས། སྤེན་པ་ཚེ་རིང་ད་ལྟ་སྤེན་པ་ཚེ་རིང་ད་ལྟ་བཀའ་ཤག་གིས་ལན་ཧུར་ཐག་པ་དང་རྒྱག་གི་འདུག་ཚབ་བྱེད་དགོས་ཡ་མི་འདུག་གསུངས་སོང་། ད་འདི་གནས་སྟངས་ནང་ང་ཚོ་ཧ་གོ་དགོས་རེད་ཚོ་རེད་བ། ངས་ མདོ་སྨད་དང་མདོ་སྟོད་དེ་འདྲ་ང་གས་ལབ་ཡ་མེད། སུ་ཡག་སྡུག་ང་གས་ཤེས་ཀྱི་མེད། ད་སྤྱི་ཡོངས་ཀྱི་གནས་སྟངས་དེ་འདྲ་རེད་ད། ད་དེ་རིང་དར་ནག་ཚོགས་པ་ཚོ་ག་བྱེད་ཀྱི་ཡོད་རེད་རྣམ་པ་ཚོ་ར། ང་ཆབ་སྲིད་པ་ངས་ཆབ་སྲིད་སྐད་ཤེས་ཀྱི་རེད་ད། ཚང་མ་ཡག་པོ་རེད་དེ་ང་ལ་ཤེས་ཀྱི་མེད། དྲང་པོ་བཤད་ར། དེ་རིང་དར་ནག་ཚོ་ད་དྲ་རྒྱ་ནང་ཡིན་ན་ག་བ་ཡིན་ན་ཚང་མ་ག་རེ་བཤད་བསྡད་ཀྱི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་ད་ཁོང་ཚོ་གྲོས་ཚོགས་འགྲོ་བཅུག་མ་ཡས་རེད་མེད་རེད་ཞེ་པོ་བཤད་བསྡད་ཀྱི་ཡོད་རེད། དོན་དག་རྡོག་རྡོག་ཆོས་བརྒྱུད་སྤྱི་འཐུས་འདི་གའི་དེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་སྤྱི་ཚོགས་ནང་དྲི་བ་གནས་ཚུལ་ག་ཚོད་གཙང་མ་བསགས་དཔེ་བཞག་པ་ཡིན་ན། ཁ་སང་གཉན་ཆེན་ཐང་ལྷ། གཞུང་བསྟེན་སྲུང་མ་གཉན་ཆེན་ཐང་ལྷ་གིས་ཁ་སང་བོད་ཟླ་དང་པོའི་ཚེས་པ་10་ཉིན་མོ་དེ་ལ་སྤེན་པ་ཚེ་རིང་ལ་ད་ལྟ་ཟེར་ན་ག་རེ་དེ་ཞུས་མ་ཞུས་སྐོར་སྤྱི་ཚོགས་ནང་སྐད་ཆ་ཞིག་བྱུང་རེད། སྐད་ཆ་དང་པོ་ངས་བླངས་མཁན་ང་རེད། ངས་འགན་འཁྱེར་ནས་མར་བཤད་ཡོད། ད་ག་རང་རེད་དོ། བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དྲི་བ་དེ་བཏང་པ་རེད། དྲི་བ་བཏང་སྟངས་དེ་སྐོར་ར་རྒྱབ་སྟངས་ཅིག་རེད། ཁོང་ད་དོན་དག་རྡོག་རྡོག་སྐད་ཆ་དེ་མར་བཏོན་དགོས་སྐོར་ཁ་ནས་མར་ར། རྒྱ་རི་སྒྲོལ་མ་ཁ་ནས་མར་སྐད་ཆ་དེ་མར་ཐོན་སོང་། ཚང་མ་ལ་ཞུས་སོང་ཟེར། ཞུས་བདེན་པ་རེད་ད། སྤེན་པ་ཚེ་རིང་བདེ་འཇགས་ར་བདེན་པ་རེད་ད། ད་སྐད་ཆ་དེ་ཐོན་རེད་ད། ད་རྣམ་པ་ཚང་མ་གཙང་མ་ཆགས་ར། ད་ག་ནས་ཡ་སུད་ད་སུད་སི་སྐུ་ཚབ་དོན་གཅོད་ལ་སོགས་པ་དེ་ཚོ་ལ་སྤེན་པ་ཚེ་རིང་བཅར་ཆོག་གི་མ་རེད། སྔོན་མ་ཡི་གེ་བཏང་རེད་ཟེར་སྐད་ཆ་ཞིག་གོ་སོང་། ཡིན་ན་བདེན་པ་ཤེས་མེད་སོང་། ད་མཁན་པོ་སྐར་གྲགས་ཀྱིས་དྲི་བ་བཏང་དུས་ད་དེ་དངོས་གནས་རེད་དོ། དངོས་གནས་བཏང་འདུག་དེ་འདྲ་ཞིག་གལ་སྲིད་ད་དངོས་གནས་ཅིག་བླང་དོར་སྒྲིག་གཞི་མེད་པ་བཟོས་མེད་པ་ཡིན་ན་ཡང་རོ། ང་ཚོ་འགྲོ་སྟངས་བྱས་ན་ཟེར་ཡོད་ད། བཟོས་ང་ག་རེ་བསམ་གོ་བཟོས་མེད་པ་ཡིན་པ་ཡིན་ན་ཡང་། གལ་སྲིད་མི་ཅིག་དེ་འདྲ་དྲིས་པ་ཡིན་ན་ངས་ག་རེ་ལབ་ཀྱི་རེད། སྤྱིར་བཏང་བླང་དོར་སྒྲིག་གཞི་ཅིག་ད་ལྟ་ཡོད་མ་རེད་ཟེར་ར། ཡིན་པ་ཡིན་ན་ཡང་ཟེར་ར། ད་ལན་ཁྱེད་རང་ཕེབས་ཡོད། མ་འོངས་པ་ན་ཕེབས་ཆོག་མ་ཆོག་ང་ཚོ་སྒྲིག་གཞི་ཅིག་བཟོས་ཀྱི་ཡིན། ངས་འདི་འདྲ་ཞིག་ལན་བཏང་གི་རེད། ག་རེ་ཟེར་ན། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ནས་ལོ་10་རིང་ལ་ཕྱག་ལས་གནང་ཡོད་རེད། དང་མ་དེ་ནས་མ་རེད། ལོ་10་རིང་ལ་ཕྱག་ལས་གནང་ཡོད་རེད། མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་ས་མི་ཅིག་རེད། སྤྱི་ཚོགས་ནང་མང་ཆེ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལ་དགའ་བསྡད་ཡོད་རེད། དེ་ཁོར་ཡུག་ལ་བསམ་བློ་བཏང་བྱས་རེད་བ། མཐུན་སྒྲིལ་ལ་བསམ་བློ་བཏང་བྱས། ད་ལན་ཁྱེད་རང་ཚོ་རྒྱུགས་ཟེར་ར། སྐུ་ངོ་དོན་གཅོད་དེ་ལ་རྒྱུགས། ཡིན་ནའི་ཁྱེད་རང་འགྲོ་ཡས་དེ། ཁྲིམས་དང་སྒྲིག་གཞི་དེ་འདྲ་ད་ཁྱེད་ཡོད་མ་རེད་ད། ཡིན་ན་མ་འོངས་པ་ལ་ང་ཚོ་བཟོ་གི་ཡིན། ད་ལན་འདུག་སེ་རྒྱུགས། ངས་འདུག་ང་ཡིན་ན་དེ་འདྲ་ཅིག་ལབ་ས་རེད་ད། གལ་སྲིད་ང་སྲིད་སྐྱོང་རུ་ཁྱེར་བ་ཞིག་སྤེན་པ་ཚེ་རིང་ལ་ད་སྤེན་པ་ཚེ་རིང་དར་ནག་ཁོ་རང་ཚོ་ཐུགས་རྗེ་ལེགས་འབུལ་འགྲོ་ཞུས་ན་ང་ཡི་གེ་ལབ་ན་ངས་ལབ་ས་རེད། སྤེན་པ་ཚེ་རིང་ངས་དར་ནག་རེད་ཟེར་ངས་དེ་བཀག་གི་མ་རེད། ངས་དྲང་པོ་ཞུ་ར། ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་སྟངས་བཤད་ན་ར། ཆབ་སྲིད་ནང་ལ་ཁོ་རང་གི་ཀུན་སྤྱོད་ཅིག་ཡོད་རེད་ད། ཤིཤ་ཊ་ཅར་ལབ་ཡ་ཅིག་རྒྱ་གར་ཆབ་སྲིད་ནང་ཤིཤ་ཊ་ཅར་ལབ་ཡ་ཅིག་རཱཇ་ནི་ཏི་ཤིཤ་ཊ་ཅར་ལབ་ཡ་ཅིག་རཱཇ་ནི་ཏི་ཤིཤ་ཊ་ཅར་ལ་ག་རེ་ལབ་པ་ན། ཆབ་སྲིད་ནང་ལ་ཕྱོགས་འགལ་ཚོགས་པ་དང་གཞུང་འཛིན་ཚོགས་པའི་བར་ལ་གུས་ཞབས་ཀྱི་འགྲོ་སྟངས་ཤིག་ཡོད་ར། གཞུང་འཛིན་ཚོགས་པ་ལ་ཕྱོགས་འགལ་ཚོགས་པས་འཚམས་འདྲི་ཞུ་ཡས་དང་། ཕྱོགས་འགལ་ཚོགས་པ་ལ་གཞུང་འཛིན་ཚོགས་པས་ཀྱི་གཞུང་འཛིན་ཚོགས་པས་ཡང་ན་ཕྱོགས་འགལ་ཚོགས་པ་ལ་ཁོང་ཚོ་འོས་ཤོག་ཤོག་ལབ་ནས་བཞག་བཞག་མ་མཉམ་དུ་ཁྲིད་འགྲོ་ཡས་ཅིག་དང་། ཁོང་ཚོ་ལ་གུས་ཞབས་བྱེད་ཡས་དང་། ཐག་གཅོད་ཀྱི་ནང་ལ་ཁོང་ཚོ་ཡི་བསམ་ཚུལ་དེ་ཚུར་སྤུངས་ཡས་དང་། ཆབ་སྲིད་ནི་ཁོང་ཚོ་ན་ཚ་བྱུང་ན་ཕར་སྙན་ཞུ། ན་ཚ་བྱུང་བ་ཡིན་ན་འཚམས་འདྲི་ཞུ་ཡས། ཚུར་ཡིན་ན་འཚམས་འདྲི་ཞུ་ཡས། ཕར་ཡིན་ན་འཚམས་འདྲི་ཞུ་ཡས། གཅིག་གིས་གཅིག་ལ་མཚམས་མཚམས་ཇ་འཐུང་ཁ་ལག་ཟ་དེ་འདྲ་བྱེད་ཡས་ཅིག་ཡོད་ར། རཱཇ་ནི་ཏི་ཤིཤ་ཊ་ཅར་ཆབ་སྲིད་ཀྱི་ཀུན་སྤྱོད་ཅིག་ཡོད་ར། བོད་པའི་སྤྱི་ཚོགས་འདི་ཡལ་འགྲོ་གི་འདུག་རྦད་ཁོ་རང་། མང་ཚོགས་ནང་ལ་ཡོད་མ་ཚད་མགོ་ནས་མར་ཡལ་བཅུག་གི་འདུག་དེ་འདྲ་བྱས་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡང་ང་ཚོ་ཚང་མ་གིས་ད་ཧ་གོ་དགོས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ར། སོང་ཙང་དེ་རིང་ང་འདི་གཅིག་གི་ཐད་གཏོང་ལ་རྣམ་པ་ཚོ་ལ་གཅིག་གི་གཅིག་ཐད་གཏོང་ལ་སླེབས་དགོས་རྒྱུ་མཚན་ད་ག་རང་ཡིན། འདི་གཅིག་གསལ་པོ་ཅིག་བཟོས། ང་རང་གི་འདི་འདྲས་ང་རང་གི་བསམ་བློ་བཏང་འདི་འདྲས་རྩ་བ་ཡག་པོ་མ་རེད་བསམ་གྱི་འདུག་ར། མ་འོངས་པ་ལ་སུ་ཡིན་སུ་ཡིན་མིན་རྣམ་པ་ཚོ་དགོངས་པ་བཞེས་དང་། རྣམ་པ་ཚང་མ་འདི་ན་རིགས་གཅིག་འདི་དངོས་གནས་སུམ་སློབ་སྦྱོང་མང་པོ་བྱས་ཡོད། ནང་པ་སངས་རྒྱས་པའི་མཚན་ཉིད་སྦྱང་རྒྱུ་དེ་འདྲ་ཡོད། མཚན་ཉིད་སྦྱང་མཁན་ཚོ་རིག་པ་མཚན་ཉིད་མ་སྦྱང་མཁན་ཚོ་ན་རིག་པ་ཏོག་ཙམ་ཧ་གོ་གི་རེད་བ། སྤྱི་ཚོགས་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སུད་སི་ལ་ཕེབས་ཏེ་སྤྱི་ཟླ་8པའི་ཚེས་པ་8རེད། སྤེན་པ་ཚེ་རིང་ཁོ་རང་རྡ་རམ་ས་ལ་ནས་མར་ལ་དྭགས་ལ་འགྲོ་ཡས་དེ་སྤྱི་ཟླ་8པའི་ཚེས་པ་20རེད། དེ་བྱེད་དུས་ཉི་མ་10མ་ཞིག་ཁྱད་པར་ཡོད་མ་རེད། ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་འགྲོ་མ་འགྲོ་ཁོ་ཁ་ཐུག་མ་ཁ་སང་ཁོ་རང་སྒེར་གྱི་པེ་ཤག་དང་འགྲོ་གི་ཡོད་རེད། ཡིན་ན་སྤེན་པ་ཚེ་རིང་ཁོ་རང་ལ་དྭགས་འགྲོ་ཡས་དེ་གཞུང་གི་པེ་ཤག་དང་འགྲོ་གི་ཡོད་དུས། ཁོ་རང་ད་ཁོས་ག་རེ་ལབ་པ་རེད། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གི་མཛད་སྒོ་ལ་སུད་སི་གི་དོན་གཅོད་ཕེབས་པ་ན་འགྲིག་གི་མ་རེད། ག་རེ་ཟེར་ན་སྤྱི་ཚོགས་ལྷིང་འཇགས་མི་འདུག་ལབ་པ་རེད། འདིའི་ཉི་མ་10གི་རྗེས་ལ་ཁོ་རང་ལ་དྭགས་ལ་འགྲོ་གི་ཡོད་རེད། སྤྱི་ཚོགས་ལྷིང་འཇགས་ཆགས་ས་རེད། ལ་དྭགས་འགྲོ་བ་ཙམ་ཚེ་གོ་ལ་དྭགས་ཉི་མ་9དང་ཕྱེད་ཀ་ཡིན་ན་10ཅིག་བསྡད་རེད་ད་ཁོ། དེ་ནས་རྗེས་ལ་ཁོ་ཌལ་ཧོ་སིར་འགྲོ་ཡོད་རེད། སེང་གེ་དང་ཌལ་ཧོ་སི་ད་དུང་ཁོ་རང་མགོ་བཀྱག་འགྲོ་གི་ཡོད་རེད་ཁོ་རང་། རེད་བ། ག་པར་འགྲོ་ན་འགྲོ་ང་དགག་བྱ་གང་མེད་ད། ཡིན་ན་ང་ཚོས་དགའ་མོས་ཆེན་པོ་བྱེད་ས། རེད་བ། རྒྱ་ཆེ་མང་ཚོགས་ཀྱིས་དགའ་མོས་བྱེད་ས་འཇོན་ཐང་སྟོན་རྒྱུ། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ག་ཅིག་དང་པོ་བྱེད་དགོས་རེད། མཁས་དབང་བློ་བཟང་སེང་གེ་མཆོག་གིས་ག་རེ་ནག་པོ་བྱས་ཤག་སྤེན་པ་ཚེ་རིང་ལ་དང་པོ་འདི་ལ་ད་འདྲ། ང་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཉི་མ་གཅིག་ཁ་པར་ནང་སྐད་བཤད་མ་མྱོང་ད། རྣམ་པ་ཚོ་སྐད་ཆ་རེད། སྲིད་སྐྱོང་ཟུར་པ་ཁོ་རང་ལ་དྲིས་ད། སྲིད་སྐྱོང་ཟུར་པ་ཁོ་རང་ང་ཕལ་ཆེར་ངོ་ཤེས་ཀྱི་ཡོད་ཀྱང་ང་དྲ་རྒྱ་ནང་ངོ་ཐོན་འདུག་ངས་ད་ངོ་ཤེས་ཀྱི་རེད། འདི་འདྲ་ག་ཅིག་ནག་པོ་བྱེད་དགོས་ར། དྲང་པོ་བཤད་ན་ར། ཕྱོགས་ཡོད་ཚད་ནས་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཅིག་ཞུས་ཡོང་གི་ད། ད་ཞུ་བ་ཙམ་མ་ཟད་དེ་འདྲའི་དངོས་སུ་བཀའ་བཏང་གོ་བ་ད། རྐུབ་བཀྱག་བེད་སྤྱོད་ལོག་པ་བཏང་། དབང་ཆ་བེད་སྤྱོད་ལོག་པ་བཏང་བྱས། དེ་ཚོ་ཡག་པོ་མ་རེད་བ་དེ་ཚོ། ངས་དེ་འདྲ་གང་བཤད་པ་ངས་དཔང་རྟགས་དེ་འདྲ་རྣམ་པ་ཚོ་ལ་ཞུས་བཞག་ཡོད། འདི་ནང་ལ་ངེད་ཀྱིས་བཟོས་བཞག་པ་དེ་འདྲ་གང་མེད་རེད་བ། རེད་བ། ང་སུ་གང་བཤད་དགོས་དེ་འདྲ་གང་མེད་ད། དངོས་གནས་ད་སྤེན་པ་ཚེ་རིང་ངས་ཁ་བཀག་ན་ངས་ཁ་བཀག་ཐུབ་མ་རེད་སུ་གང་གིས། ད་ལྟ་དེ་རིང་ཐད་གཏོང་འདི་བརྒྱུད་ནས་ངའི་པཱ་ལགས་ཀྱིས་ལྟ་བསྡད་ཡོད་རེད། ངའི་ཨ་མ་ལགས་ཀྱིས་ལྟ་བསྡད་ཡོད་རེད། ངའི་ཨ་ཞང་ཨ་ཁུ་ཨ་ནེ་སུ་ཡིན་ན་ཚང་མས་ལྟ་མཐོང་གི་ཡོད་རེད་དེ། ངའི་རྒན་ལགས་ཚོས་ངའི་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་དྲ་རྒྱའི་ཐད་གཏོང་ཁོང་ཚོ་ཁོ་ན་ཚོ་གཟིགས་ཀྱི་ཡོད་རེད་མཚམས་མཚམས། ད་ག་ནང་བཞིན་ང་རང་ཚོ་བོད་གངས་ཅན་ད་བཙན་བྱོལ་སྤྱི་ཚོགས་ནང་གི་བླ་མ་བླ་ཆེན་མང་པོ་ཅིག་གིས་ངའི་ཐད་གཏོང་དེ་གཟིགས་ཀྱི་ཡོད་རེད་དེ་ངས་ཧ་གོ་གི་ཡོད། སོང་ཙང་ངས་ག་རེ་བཤད་པ་དེ་ངས་དཔང་རྟགས་དང་སྦྲགས་ནས་ངས་བཤད་ཀྱི་ཡོད། སོ་སོ་འགན་འཁྱེར་བའི་ཐོག་ནས་དཔང་རྟགས་དང་སྦྲགས་ཐོག་ནས། དཔང་རྟགས་གཞི་ལ་བཞག་རྒྱུ་མཚན་གཞི་ལ་བཞག་དེ་ནས་མར་ཐོན་ཡོང་དུས་ཨ་ནི་བཟང་སྤྱོད་གཞི་ལ་བཞག་འགྲོ་ངས་འདི་བཤད་ཀྱི་ཡོད། མ་ཚད་ད་ཅིག་ད་ནི་ང་ཚོ་རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་ཐོགས་མེད་བཟོ་འདྲ་བ་ཅིག་བཞག་རྒྱུ་མཚན་བཤད་བྱས་མི་རྒྱུ་རེད་བ། ཨ་ནི་ཅིག་ག་རེ་དེ་ཕྱི་རོལ་པ་ལྷག་བསམ་ཕྱི་རོལ་པ་ལྷག་བསམ་ངས་ལྷག་བསམ་ལ་ཕྱི་རོལ་པ་ལ་རྒྱུ་མཚན་ཁོ་ག་ལ་སྐྱབས་འགྲོ་ཁོ་མེད་ར། སྐྱབས་གནས་ངོ་ཤེས་ཀྱི་མི་འདུག་ཨ་ནི་སྐྱབས་འགྲོ་མེད་ར། དེ་ཚོའི་རོགས་པ་པ་པ་བཤད་བོད་སྐད་ད་ལ་མ་ངས་དེ་འདྲ་སྐད་ཤེས་ཀྱི་མེད་དེ་ར། སོང་ཙང་རྣམ་པ་ཚོ་དགོངས་པ་ཡག་པོ་བཞེས། ད་དེ་འདྲའི་ནག་པོ་བྱེད་དགོས་ཡོད་རེད་པས་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ར། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ག་རེ་བློ་བཟང་སེང་གེ་མཆོག་བོད་གཞུང་ལ་ག་རེ་གཏོར་བཤིག་བཏང་བཞག་ཡོད་རེད། ད་ལྟ་གནའ་ཐང་པར་ཁང་རྫིག་པོ་ཞིག་དེ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་བཟོས་རེད། བཟོས་ཏེ་ཡར་རྒྱས་བཏང་། ད་ལྟ་ཁ་སང་ཉེ་ཆར་བོད་ཀྱི་འགྲེམས་སྟོན་ཁང་། ད་དེང་སང་མི་ཚང་མ་བསྟོད་ར་ཞེ་པོ་བཏང་གི་འདུག་ཁ་སང་གྲོས་ཚོགས་ནང་ལ་བསྟོད་བསྔགས་ཞེ་པོ་བཏང་གི་འདུག་སྲིད་ཟུར་མཆོག་གིས་བཟོས་རྒྱུ་ར། དེ་ད་འཛུགས་སྐྲུན་བྱེད་རྒྱུ་ར་འགྲོ་སོང་ཚང་མ་ཐབས་ཤེས་གནང་རྒྱུ་ར་ད་ག་འདྲ་མ་འདྲ། ཐ་ན། ད་ལྟ་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ཤིག་དང་དེ་ཡི་སྲིད་ཟུར་སྐབས་བཟོས་རྒྱུ་རེད། ད་ཧ་གོ་བ་བྱེད་པ་སྤེན་པ་ཚེ་རིང་བཟོས་ཁོ་རང་ཚོགས་གཙོ་སྐབས་པེ་ཤག་ཚང་མ་སྲིད་ཟུར་བཏང་རྒྱུ་རེད་བ། ང་ཚོ་སྔོན་མ་ཅིག་ཡིན་ན་ང་ཚོ་ཧ་གོ་གི་ར་འོས་བསྡུ་སྐབས་སུ། སྲིད་ཟུར་འདི་འདྲའི་ནག་པོ་བྱེད་དགོས་ཡོད་རེད་ད། སྐུ་ངོ་དོན་གཅོད་ལ་འགྲོ་མི་དགོས་ཟེར་ལ་སོགས་པ་དང་ཨ་ནི། ཟམ་གདོང་རིན་པོ་ཆེ་དབུ་མའི་ལམ་གྱི་ཚོགས་འདུའི་ས་ག་བ་ག་ས་ཕེབས་བསྡད་ཀྱི་འདུག་མི་ཚང་མ་འགྲོ་གི་འདུག་ཕ་གི་ལ། ང་ཟམ་གདོང་རིན་པོ་ཆེ་དགག་པ་ཁས་རྒྱག་མེད་ད་ར། ཟམ་གདོང་རིན་པོ་ཆེ་རྡ་རམ་ས་ལ་དབུ་མའི་ལམ་གྱི་ཚོགས་འདུ་ཡིན་ཟེར་ད་མང་པོ་ཅིག་ཕེབས་འགྲོ་གི་རེད། ཁོ་རང་ཕེབས་དགོས་ཁོ་རང་དབུ་མའི་ལམ་གྱི་ད་མཁས་དབང་ཆེ་ཤོས་ཅིག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་བ་ལ་ཟམ་གདོང་རིན་པོ་ཆེ་རེད་དབུ་མའི་ལམ་གྱི་ཐོག་ལ་མཁས་དབང་། དེ་ལ་ཚང་མ་འགྲོ་གི་འདུག་ཨ། སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་ལ་ཕེབས་ས་ལ་འགྲོ་ཡ་ལ་དཔེ་སྤྱི་ཚོགས་ནང་དགག་བྱ་ཞེ་པོ་འདུག་ཨ། ལས་བྱེད་འགྲོ་ན་གང་ནས་མར་མནན། མང་ཚོགས་འགྲོ་ན་དར་ནག་གིས་གཅིག་མནན། སྲིད་སྐྱོང་བློ་བཟང་སེང་གེ་ད་ག་རེ་དེ་འདྲའི་ལས་ངན་པ་བསགས་ཡ་རེད། དེ་རྣམ་པ་ཚང་མ་དགོངས་པ་བཞེས་དགོས་ད་ར། དེ་རིང་ཐད་གཏོང་དེ་གཟིགས་མཁན་དགེ་འདུན་པ་ཚོ་ཡིན་པ་ཡིན་ན་རེད། སྐྱ་བོ་ཚོ་ཡིན་པ་ཡིན་ན་ཚང་མ་དགོངས་པ་བཞེས་བྱེད་རོགས། དེ་ཚང་མ་དགོངས་པ་བཞེས་དགོས་རེད། ད་ང་ཚོ་དེ་འདྲའི་སྐོར་བྱེད་བསྡད་ན་ཡོང་ས་ཡོང་ས་མ་རེད་ར། ཨ་ནི་གཅིག་གིས་མ་ལབ་གཉིས་ཀྱིས་མ་ལབ་གསུམ་གྱིས་མ་ལབ། ཏྲེ་ཧོར་བསྟན་འཛིན་ཕྱི་རོལ་པའི་དོན་དག་བཤད་ཀྱི་ཡོད་ན་ཕྱི་རོལ་དོན་དག་ད་ཧ་གོ་གི་ར། ང་ཚོ་དཔེ་ཆ་འོང་ལྟ་ཟེར། ནང་པ་དང་ཕྱི་རོལ་པ་ཟེར་གཉིས་ཡོད། ནང་པ་དང་ཕྱི་རོལ་པ། ནང་པའི་གྲུབ་མཐའ་ཕྱི་རོལ་པའི་གྲུབ་མཐའ་ཟེར་སྐད་ཆ་མང་པོ་ཡོད། དེ་ཕྱིར་ངས་དེ་བཤད་ན་ཆོ་ཡོད་མ། ཁྱེད་རང་ཚོ་དགེ་བཤེས་ལྷག་རྡོར་འདྲ་བོ་ཞིག་ལ་སྐད་ཆ་དྲིས་ན་ཡག་གི་རེད། མི་དེང་སང་མི་དེ་ཚོ་དགེ་བཤེས་ལྷག་རྡོར་ལ་བཤད་ན་ཕན་ཡག་མི་འདུག་ང་ཚོ་གདན་ས་གི་མཚན་ཉིད་དང་འདྲ་བཤད་ན་མི་སྐད་འདི་བཤད་ན་གོ་ཐུབ་ཀྱི་མི་འདུག་འོ་དེ་ཚོ་ད་རྣམ་པ་ཚོ་ཡིས་ད་དགོངས་པ་བཞེས་དགོས་ཡོད་དེ། ངས་ག་རེ་མཐོང་གི་ལབ་ན། སྤེན་པ་ཚེ་རིང་གི་རྩ་བའི་གི་བསམ་བློ་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་དཔེ་མི་སྲིད་པའི་ནག་ནག་བྱས་ཀྱི་བསམ་བློ་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། དེ་འདྲའི་གི་ངན་སེམས་ཁོག་བཅངས་དེ་འདྲ་བྱེད་བསྡད་ན་ད། ཁོ་རང་ལ་ཡིད་ཆེས་ད་ལས་ཕར་བཞག་གུས་ཞབས་དེ་རྦད་དེ་བརླག་འགྲོ་ས་བསམ་གི་འདུག་འགྲོ། ཁ་སང་ཁོ་གིས་དགེ་བཤེས་བློ་བཟང་ཕན་བདེ་ལ་ཁྱོད་ང་ལ་གུས་ཞབས་བྱེད་ཀྱི་མི་འདུག་ད་བཤད་སོང་། སུས་བྱེད་ཀྱི་རེད། ངས་བྱེད་ཀྱི་མ་རེད། གུས་ཞབས་དེ་འདྲ་བྱེད། གུས་ཞབས་སླེབས་ས་མ་རེད། དེ་འདྲ་བྱེད་བསྡད་ན་ད། ཨ་ནི་དགོན་སྡེ་ཁག་དེ་བ་ལ་ཞེ་པོ་ཅིག་བྱེད་མདོག་བྱེད་ཀྱི་འདུག་ཞེས་དང་། དགེ་བཤེས་བློ་བཟང་ཕན་བདེ་ཡིས་དགོན་པ་ཁག་དེ་ཚོ་ལ་བྱེད་མདོག་ཞེ་དྲག་མ་གནང་ན་ཡག་ག་ཡོད་རེད་ལབ་རེད་མ་གཏོགས་བྱེད་མདོག་མ་བྱེད་གསུངས་མ་སོང་། སྐད་ཆ་ང་ཚོས་ཉན་བསྡད་ཡོད་རེད། སྤེན་པ་ཚེ་རིང་ག་རེ་ལབ་ཀྱི་འདུག་འོ་སྤྱི་འཐུས་ཅིག་གིས་ང་ལ་དགོན་པ་ཁག་ལ་བྱེད་མདོག་མ་བྱེད་ལབ་ཀྱི་འདུག་ཟེར་འདི་བཤད་སོང་། བྱེད་མདོག་མ་བྱེད་ལབ་མ་སོང་བ། བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་ག་རེ་གསུངས་སོང་ན། ཆོས་བརྒྱུད་ཁག་ལ་ཐེ་གཏོགས་ཞེ་དྲག་མ་གནང་ན་ཡག་ཡོད་རེད་གསུངས་སོང་། དེ་བདེན་པ་རེད་བ། འཛམ་བུ་གླིང་ག་བ་ལ་འདུག་གཞུང་གིས་ཆོས་ལུགས་ལ་བྱེད་མདོག་བྱས་ཏེ་འཛམ་བུ་གླིང་ག་བ་ལ་འདུག་འདི་བསྟན་དང་པོ་ཉིད། ཆོས་ལུགས་མང་ཤོས་རྒྱ་གར་ལ་དཀའ་ལས་ག་ཚོད་འདུག་གཞུང་དང་ཆོས་ལུགས་བར་ལ། ད་ཕྱི་རྒྱལ་ཚོ་ད་ཁག་ཁག་འགྲོ་སྟངས་ཁག་ཁག་རེད། ད་ལྷག་རྡོར་ག་རེ་ཡིན་མིན་ངས་ཤེས་ཀྱི་མེད་དགོངས་དག་ར། འོ་དེ་འདྲ་སོང་ཙང་ངས་དེ་རིང་རྣམ་པ་ཚོ་ལ་འོ་འདི་ད་གང་ལྟར་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་ལགས་ཀྱི་དྲི་བ་ལ་བཀའ་ཡིག་བཏང་རྒྱུ་དེ་མར་འཁྱེར་ཤོག་ལབ་རེད། ཨ་ནི་ནོར་འཛིན་སྒྲོལ་མ་དེ་ལན་སྐོར་ཐེབས་ཡོད་མ་རེད། ནོར་འཛིན་སྒྲོལ་མས་སྐོར་ར་འགྲོ་མཁན་ཐར་གྱི་རེད་བསམ་མི་བསམ། མཁན་པོ་ཀ་བྲག་ད་ག་རང་ལས་རིམ་རྣམ་གཞག་བཏོན་རྗེས་འཁྱེར་ཤོག་ལབ་དུས་ཨ་ནི་ད་གྲོལ་ས་མེད་དུས་ཨ་ནི་རྗེས་ལ་འཁྱེར་ཡོང་གོ་དེ་འདྲས་ཅིག་བཏང་ཡིན་ས་རེད། རྗེས་ལ་འཁྱེར་ཡོང་གོ་འགྲོ་ཞིག་ལབ་སོང་ཨ། རྗེས་ལ་སྤེན་པ་ཚེ་རིང་གིས་ལབ་དུས་ད་སྐད་ཆ་འདི་བཤད་དགོས་རེད། རྣམ་པ་ཚོ་གཟིགས་དང་། སྤྱི་ཚོགས་ལྷིང་འཇགས་མེད་པ། ཨ་ནི་ག་ས། ལས་བྱེད་བླང་དོར་སྒྲིག་གཞི་བཟོ་རྒྱུ་ཡིན་པ། ཨ་ནི་ཁོ་རང་སྒེར་དོན་ནས་ཕེབས་ཡིན་པ། རྒྱུ་མཚན་གསུམ་དེ་ལ་བརྟེན་ནས་ཨ་ནི་ད་ཅིག་སྐུ་ངོ་གཞུང་འབྲེལ་མི་སྣ་སུ་གང་ཡང་སྲིད་སྐྱོང་བློ་བཟང་སེང་གེ་ཕེབས་བསུ་དང་དེ་འདྲ་བཅར་ཆོག་གི་མེད་ཟེར་ཁོས་བཀའ་འདི་བཏང་པ་རེད། རྣམ་པ་ཚོ་ར། སོང་ཙང་འདི་རྣམ་པ་ཚོ་ཡིས་མཁྱེན་དགོས་ཡ་ཅིག་རྒྱུ་མཚན་དེ་ག་ནི་དེ་འདྲའི་དངོས་གནས་ཡིན་པ་ཡིན་ན། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ནི་སྤྱི་ཟླ་8པའི་ཚེས་པ་8རེད། སྤྱི་ཟླ་8པའི་ཚེས་པ་20ལ་ཁོ་རང་ལ་དྭགས་ལ་འགྲོ། ཉི་མ་12ནང་ལོགས་ལ་སྤྱི་ཚོགས་ལྷིང་འཇགས་ག་འདྲས་ཆགས་རེད་རོ། སྲིད་ཟུར་སུད་སི་ཕེབས་པའི་སྐབས་སུ་སྤྱི་ཚོགས་ལྷིང་འཇགས་མེད་ན་ཁོ་རང་ལ་དྭགས་འགྲོ་བའི་སྐབས་སུ་སྤྱི་ཚོགས་ལྷིང་འཇགས་ག་འདྲས་ཆགས་པ་རེད། དེ་དྲི་བ་འདི་ར། དེ་མེད་ན་ཁོ་རང་གི་སྤྱི་ཚོགས་ལྷིང་འཇགས་ལ་ཁོ་དགོངས་པ་བསམ་བློ་ག་འདྲ་ཅིག་ལ་བཏང་གི་ཡོད་རེད་རོ། ཡང་མིན་ན་སུད་སི་ལ་དར་ནག་མང་པོ་སུད་སི་ལ་དར་ནག་དཔེ་མང་པོ་ཡོད་རེད། སུད་སི་ལ་དར་ནག་མང་པོ་ཡོད་དུས་སུད་སི་ལ་ཡོད་མཁན་དར་ནག་ཚོ་བློ་བཟང་སེང་གེ་ལ་དགའ་གི་ཡོད་མ་སོང་ཙང་ཁོང་ཚོ་ལ་ཕོག་ཐུག་འགྲོ་གི་རེད་བསམ་སྟེ་སྤེན་པ་ཚེ་རིང་འདི་འདྲ་བྱས་ནས་ལབ་ཡིན་ན་རེད་བ། ལ་དྭགས་མི་མང་ཆེ་དེ་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་རེད་བ། སྔོན་མ་འོས་ཤོག་དགོས་སོ། དེ་ཡང་མ་ཚད་ན་ནིང་འོས་ཤོག་ཡོད་མེད་ལ་དྭགས་འོས་ཤོག་སྐུ་ངོ་ཀཿཐོག་ལ་ཐོབ་རེད་ད། སྤེན་པ་ཚེ་རིང་ཐོབ་ཡོད་མ་རེད་ད། མགོ་ཁ་ཅིག་འགྲོ་གི་རེད་ནི། རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་ས་སྐད་ཆ་མང་པོ་ཡོད་དེ་ཚོ་རེད་བ། དེ་ཚོ་རྣམ་པ་ཚང་མ་གི་དགོངས་པའི་དཔྱད་གཞི་ལ་ངས་དེ་དེ་རིང་ཐད་གཏོང་ལ་ཡོང་ཡས་དེ་ད་དེ་འདྲའི་འདྲ་བོ་ཅིག་ཞུ་ག་སླེབས་པ་ཡིན། རྣམ་པ་ཚང་མས་སོ་སོས་ཀྱི་བསམ་བློ་བཏང་། དེའི་ནང་ལོགས་ལ་ཁ་ཤས་དགོངས་སྐོར་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ཁ་ལ་ཁྱེད་ཀྱི་ཞུ་འཁྲུག་པ་རྒྱག་འཁྲུག་པ་སྐད་རྒྱག་གི་ཡོད་མ་རེད་ར། ཆབ་སྲིད་ཀྱི་ནང་ལོགས་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐད་ཆ་བཤད་ས་གལ་ཡོད་མ། ཆབ་སྲིད་ཀྱི་ནང་ལ་ག་རེ་བཤད་དགོས་ལབ་ན། རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སྤྱི་ཚོགས་དེ་ལྷིང་འཇགས་ག་འདྲ་བཟོ་དགོས་དེ་འདི་བསམ་བཏང་ནས་བཤད་དགོས། སྤྱི་ཚོགས་ལྷིང་འཇགས་བཟོ་དགོས་འདུག་ཁ་བཙུམ་དེ་དེ་ལྷིང་འཇགས་ཀྱི་རྒྱུ་མ་རེད། ལྷིང་འཇགས་ཆགས་དགོས་པ་ལ་ག་རེ་དགོས་ལབ་ན་ལྷིང་འཇགས་ཀྱི་མི་མཐུན་པའི་ཕྱོགས་དེ་གི་དེ་ཤེས་དགོས་ཀྱི་རེད། ཨ་ནི་ང་རང་ཚོ་སྐྱོན་ནི་སྐྱོན་བརྗོད་ནི་ག་ས་སྐྱོན་ནི་ཡར་རྒྱས་ཀྱི་རྩ་བ་ཡིན་ལབ་མཁན་དེ་ང་ཚོའི་རིག་གཞུང་རེད་རོ། ཡིན་ན་སྐྱོན་བཤད་དུས་ག་ལ་ཉན་མཁན་སུ་གང་མི་འདུག་རླུང་ལངས་འགྲོ་གི་འདུག་སྡུག་བསྔལ་ཤེས་པར་བྱ་ལབ་མཁན་དེ་ང་ཚོའི་རིག་གཞུང་རེད། ཡིན་ན་དཀའ་ངལ་དེ་བཤད་ཡོང་དུས་སུ་གང་ཉན་མཁན་མི་འདུག་རླུང་ལངས་འགྲོ་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྔོན་མ་བཀའ་སློབ་ཞུས་ག་ལ་ག་རེ་གསུངས་རེད་ཞུས་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ལ་བསྟོད་ར་དེ་མི་གཞན་པ་བཏང་གི་རེད། སྐྱོན་དེ་ང་རང་ཚོས་བཤད་དགོས་གསུངས་རེད། ད་འདི་ང་ཚོའི་གི་ལག་ལེན་བྱེད་འགྲོ་དུས་ག་ལ་དགའ་གི་མི་འདུག་ཡང་རླུང་ལངས་འགྲོ་གི་འདུག་ད་སོང་ཙང་ང་ཚོ་ག་འདྲས་ཆགས་ས་རེད། སོང་ཙང་ད་ག་འདྲ་མ་ད་མཐའ་དོན་དེ་ལ་ཡང་བཀུར་འོས་སྤྱི་འཐུས་མཆོག་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་དང་ད་ག་ནང་བཞིན་སྤྱི་འཐུས་ཁ་ཤས་ཤིག་ཏུ་ཚང་མ་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ཁྱེད་རྣམ་པ་ཚོ་ད་དཀའ་ལས་ཞེ་པོ་ཞིག་ང་ཧ་གོ་གི་ཡོད་ར། སྤྱི་ཚོགས་ཀྱི་དར་ནག་ཚོགས་པ་ཚོ་གི་དེ་ཚོ་ལ་ཞེ་པོ་ལྟ་ཡས་གལ་ཡོད་མ་རེད། ཁྱེད་རང་ཚོ་ཆོས་བརྒྱུད་ཁག་གི་སྐུ་ཞབས་རྣམ་པ་ཚོས་དགེ་འདུན་པ་དང་བཙུན་མ་ཚོས་ཀྱི་འོས་ཤོག་བླུགས་བཞག་པ་ཅིག་རེད་མ་གཏོགས། ད་ལྟ་དེ་ཅིག་སྤེན་པ་ཚེ་རིང་གི་ཕྱོགས་གཏོགས་སྤྱི་ཚོགས་དྲ་རྒྱ་ནང་གི་སྤྱི་ཚོགས་ད་བཟང་བཙོན་རྩ་དོན་གླིང་དང་ཅིག་དཀྲུག་སེམས་གླིང་དང་ཟེར་ཡ་དེ་དེ་ཚོ་གི་ཁྱེད་རང་ཚོ་ལ་འོས་ཤོག་བླུག་རྒྱུ་དེ་འདྲ་གལ་མ་རེད་རོ། ཁྱེད་རང་ཚོ་ལ་འོས་ཤོག་བླུག་རྒྱུ་དེ་ག་རེ་ཟེར་ན་སོ་སོ་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པའི་ཐུགས་རྗེ་བྱིན་རླབས་ཀྱི་རྗེས་སུ་འབྲང་ཆོས་བརྒྱུད་རྣམ་པའི་དགེ་འདུན་པ་དང་བཙུན་མ་རྣམ་པ་ཚོ་འོས་ཤོག་བླུགས་བཞག་ཡིན་དུས། དེ་ཚོ་དར་ནག་པ་སྟོང་ངོ་ཁྲི་སྐད་རྒྱག་ན་ཅི་ག་ཧང་སང་གལ་ཡོད་མ་རེད། སོང་ཙང་ཁྱེད་རྣམ་པ་ཚོས་ཀྱི་མུ་མཐུད་ནས་དྲི་བ་གང་ཚ་ཚར་ཚ་བོ་ད་ལྟ་བར་དུ་དྲི་བ་ཚ་བོ་བཏང་གི་འདུག་དངོས་གནས་དྲི་བ་བཏང་དགོས་གལ་ཆེན་པོ་རེད། ད་འདིའི་སྐབས་གཙང་མ་ཞིག་བཟོས་ཐུབ་ན་བཟོས་ཐུབ་པ་འདི་མིན་ན་ང་ཚོ་བཤད་ས་གལ་མེད་ར་རོ། འོ་འདི་རྣམ་པ་ཚང་མ་ལ་བཀུར་འོས་ཀྱི་སྤྱི་འཐུས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རྣམ་པ་དངོས་གནས་ཅིག་ནད་མེད་ཚེ་རིང་ཡོང་བའི་དངོས་གནས་སྨོན་ལམ་བཞག་གི་ཡོད་ར། ཨ་ནི་ང་རང་ཚོ་ཅིག་དཔེ་ཆ་ནང་ལ་ཡོད་ར། ལྷག་བསམ་དག་པའི་ཚུལ་འདི་རྩོམ་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སུ་མེད་ཀྱི། གཡེལ་བ་མེད་པར་རྟག་ཏུ་གྲོགས་མཛོད་ཅིག་གསུངས་པ་ནི་ཁྱེད་རང་ཚོ་ལྷག་བསམ་དག་པའི་ཐོག་ནས་ཨ་ནི་ཅིག་ལས་དོན་འདི་ལ་འཇུག་གི་ཡོད་པ་སོང་ཙང་ཨ་ནི་ད་ཅིག་བོད་གངས་ཅན་ལྗོངས་ཀྱི་ལྷ་དང་སྲུང་མ་ཚང་མས་རོགས་སྐྱོར་ལོས་བྱེད། ཁོ་རང་ཚོ་འདི་བྱེད་དོན་དག་སྲུང་མ་ཆགས་ར་མ་བྱེད་པ་ང་ཚོ་དང་གཅིག་པ་ར། རྣམ་པ་ཚང་མ་ལ་ཡང་ཐུགས་རྗེ་ཆེ། དེ་རིང་ཡང་དེ་འདྲའི་འདྲ་བོ་ཞིག་ཞུས་འདོད་བཞག་གི་ཡིན། རྣམ་པ་ཚང་མ་ངེད་ཀྱིས་གང་བཤད་པ་དེ་དཔང་རྟགས་དང་སྦྲགས་ནས་བཤད་བཞག་ཡོད་མ་གཏོགས་ཡང་ཅིག་ང་ཚོ་ཡོད་ར་གཞི་མེད་སྐྱོན་བརྗོད་ཟེར་འདྲ་བོ་དེ་འདྲ་དང་སྒྲོ་འདོགས་སྐུར་འདེབས་ཟེར་དེ་འདྲ་གང་མེད། སྒྲོ་བཏགས་བཞག་མེད། སྐུར་བ་འདེབས་བཞག་ཡ་གང་མེད། ག་རེ་བཤད་པ་དེ་བཤད་པ་དང་མ་ཞུས་བཞག་ཡོད་ར། ཨ་ནི་དཔྱད་པ་ཨ་ནི་དོགས་པ་དེ་གའི་དོགས་པ་རང་རེད། རྣམ་པ་ཚོ་སོ་སོ་དཔྱད་པ་བྱེད་ཐག་གཅོད་ནི་ཁྱེད་རང་ཚོ་བྱེད་ངས་ནི་བྱེད་ཀྱི་མ་རེད་བ། འོན་ཏེ་ཞུ་ཡས་ཨ་ནི་ཐུགས་རྗེ་ཆེ། ལྟ་མཁན་དཔེ་མི་སྲིད་མང་པོ་ཚ་མི་400་རྫ་ཟིན་འདྲ་གི་ཐད་གཏོང་ལ་གཟིགས་ཏེ་ཧ་ལས་པ་མི་མང་པོ་གྲངས་ཀ་མང་པོ་རེད་དེ་ཚོ། ང་མི་གཅིག་ལ་རྣམ་པ་ཚོ་མི་400་དེ་འདྲ་གི་ཐད་གཏོང་གཟིགས་ཡས་དེ་ངའི་བསོད་ནམས་རེད་བསམ་གྱི་ཡོད་རེད་བ། རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ། ཨ་ནི་ཟུར་ནས་འབྲེལ་བ་བྱེད་མཁན་མང་པོ་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོ་དེ་དགོང་དག་རེད་ཤག་ཐུགས་རྗེ་ཆེ། མཚན་མོ་བདེ་ལེགས། བོད་རྒྱལ་ལོ།